ཕྱག་འཚལ་ལོ། ས་སྟེང་འགྲོ་བ་ཀུན་གྱི་རིག་པའི་ཟ་བྱེད་ཆེན་པོ། གངས་ཅན་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས། སྲིད་པ་གསུམ་ན་མཚུངས་པ་མེད་པའི་སྤྱི་ནོར། གོང་ས་བླ་མའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་ལ། གུས་ཕྱག་སྔོན་དུ་བཏང་ནས། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་། ལ་དྭགས་ནང་ཚོགས་དང་ལ་དྭགས་དགོན་ཚོགས་གཉིས་ཀྱིས། དད་ལྡན་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ཐོག་མར་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་སྐུ་བསྟོད་ཞུའོ། དེ་ཡང་སྤྱི་ལོ་2019་དང་20་བཅས་ལོ་གཉིས་ཀྱི་རིང་གོང་ས་མཆོག་མང་ཡུལ་ལ་དྭགས་འདིར་ཆིབས་བསྒྱུར་བསྐྱངས་མ་ཐུབ་པས། མང་ཡུལ་གྱི་ཕྱི་ནང་གཉིས་ཀྱི་དད་ལྡན་མི་མང་ཀུན་ལ་སེམས་ཕམ་ཆེན་པོ་བྱུང་ཡོད། དེས་ན་འདི་ལོ་ལ་དྭགས་སུ་ཞབས་སོར་འཁོད་ཕྱིར་གསོལ་བ་བཏབ་ཀྱང་། ཏོག་དབྱིབས་གཉན་ནད་ཁྱབ་གདལ་དུ་ཡོད་པས་ཞབས་སོར་འཁོད་པའི་ཐབས་དང་བྲལ། དེས་ན་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་། ནང་ཚོགས་དགོན་ཚོགས་གཉིས་ཀྱིས་འདི་གའི་དད་ལྡན་མི་མང་ཀུན་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་གསུང་ཆོས་གནང་ཕྱིར་གསོལ་བ་བཏབ་པ་ནང་བཞིན། གོང་ས་མཆོག་གིས་ཐུགས་སྤྲོ་བའི་ངང་ནས་བྱང་ཆུབ་ལམ་སྒྲོན་མའི་གསུང་ཆོས་གནང་རྒྱུའི་ཞལ་བཞེས་མཛད་ནས། ད་རེས་སངས་རྒྱས་ཐུགས་རྗེ་ཅན་གྱིས་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བར་མཛད་པའི་དུས་ཆེན་ཁྱད་པར་ཅན་དང་བསྟུན་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་གནང་བ་ལ། ང་དད་ལྡན་སྐྱ་སེར་རྒན་གཞོན་ཡོངས་ཀྱི་ཚབ་ཞུས་ནས་སྙིང་ཁོང་རུས་པའི་གཏིང་ནས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུའོ། གོང་ས་མཆོག་གི་གསུང་ཆོས་ཟབ་མོ་ཉན་ཕྱིར། གླེ་ཇོ་བོ་གཙུག་ལག་ཁང་དུ་མ་ཚད་ནང་ཚོགས་ཡན་ལག་ལྡུམ་ར། བྱང་ཐང་། ཁ་རུ། གཤམ། ཀར་གིལ། ཟངས་དཀར་སོགས་ལ་ཡང་གྲ་སྒྲིག་ཞུས་ཡོད། དགེ་བར་སྨོན་ནོ། ཐུགས་རྗེ་ཆེ། ཡ་ད་ད་རེས་དེ་ད་ཁྱེད་ཚོ་ལ་དྭགས་དད་ལྡན་སེར་སྐྱ་མི་མང་ཅིག་ཚང་མའི་ཐོག་ནས་ད་རེས་དེ་ཆོས་འབྲེལ་ཇོ་བོ་རྗེས་མཛད་བཞག་པའི་ལམ་སྒྲོན་ཨ་ནི་ཞལ་ལུང་བྱེད་རོགས་གྱིས་ཟེར་ནས་འདུག་སེ་རེ་སྐུལ་གནང་བ་རེད། ཞེས་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི། ཨ་ནི་བོད་ལ་ཡ་བསྟན་པ་སྔ་དར་དང་ཕྱི་དར་ཟེར་ནས། ཨ་ནི་བར་སྐབས་ཅིག་གི་བསྟན་པ་ཞེ་པོ་ཅིག་གི་ཉམས་ཆག་ཕྱིན་བྱས། དེ་འདྲའི་ཅིག་གི་དུས་ཚོད་ལ་ཡ། ཨ་ནི་དེ་དུས་ད་མངའ་རིས་ཆོས་རྒྱལ་ཅིག་བོད་ཀྱི་རྒྱལ་ཕྲན་རབས་ཆུང་ཆུང་ཆགས་བསྡད་ཡོད་རེད། ཟེར་བ་ད་འདི་ཨ་ནི་ཐུ་ལིང་རེད། ཐུ་ལིང་ལ་ཡ་ཨ་ནི་ཅིག་ཁོ་རང་གི་བོད་ཀྱི་ད་ཅིག་ག་སོ་རེད། སངས་རྒྱས་ཀྱི་བསྟན་པ་བར་སྐབས་པའི་གླང་དར་གྱི་སྐབས་འདི་བྱས་ནས་ཞེ་པོ་ཞིག་ཉམས་ཆག་ཕྱིན་པ་དེ་ད་ཅིག་སྔོན་ལ་བདག་པོ་ཞིག་རྒྱབ་ཐུབ་ན་བྱས་ནས་ཨ་ནི་ཇོ་བོ་རྗེ་ལྷ་རྗེ་འདི་བམ་ཀ་ར་ཨ་ནི་གདན་ཞུ་གནང་བ་རེད། ཨ་ནི་ཇོ་བོ་རྗེ་ཡི་གེ་བོད་ཀྱི་ཐུ་ལིང་ལ་ཕེབས་ནས་ཨ་ནི་བྱང་ཆུབ་ལམ་སྒྲོན་འདི་དེ་དུས་མཛད་པ་རེད། ཨ་ནི་བོད་གང་ལྟར་མངའ་རིས་ཆོས་རྒྱལ་གྱི་མི་ད་དྲང་པོ་ཞེ་དྲག་རེད། པའི་བཀའ་ཆོས་པའི་ཞེ་པོ་ཅིག་གི་རྒྱལ་པོ་དེ་འདྲའི་གནང་མི་དགོས། ཨ་ནི་ཅིག་ད་བཀའ་ཆོས་རྒྱལ་པོ་གནང་པ་ཡིན་ན་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་གང་ལ་ཡ་འབྲེལ་དགོས་རེད་པ། བྱས་ཙང་ཀ་པའི་ཨ་ནི་ཅིག་ཇི་ལྟར་བར་སྐབས་བོད་ལ་ཡ་བསྟན་པ་ཉམས་ཆག་ཞེ་པོ་ཕྱིན་པ་ཡིན་དུས་ཙང་ནས་ད་དེ་དུས་ཅིག་གི་གོ་བདེ་པོ་ཅིག་གི་ཨ་ནི་གསུང་རོགས་གནང་ཟེར་ནས་ཇོ་བོ་རྗེ་ལ་འདུག་སེ་ཞུས་པ་རེད། ཨེ་ནི་ཇོ་བོ་རྗེ་མཉེས་པོ་ཞེ་དྲག་བྱུང་བྱས། ཨེ་ནི་ལམ་སྒྲོན་དུ་གསུངས་འདུག་ག། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར་ནས་གསུང་ཡ་དེ་ཅིག་ག་ཟེར་རེད། སྐད་གྲགས་ཆེ་ལོས་དང་ཅིག་འབུལ་བ་ཆེ་ལོས་ཀྱི་ཅིག་གི་མ་རེད། དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་མཐུན་པ་ཅིག་གིས་ཨེ་ནི་གསུང་ཆོས་གནང་རོགས་གནང་ཟེར་ནས་ད་འདུག་སེ་ཞུས་ཡིན་དུས། ཇོ་བོ་རྗེ་ཐུགས་མཉེས་པོ་ཞེ་པོ་བྱུང་ནས་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར་ནས་འོ་དེ་འདྲ་གསུངས་འདུག་ག། བྱས་ནས་ད་ཅིག་ང་རང་ཚོ་བོད་ལ་ཡ་ད་ཅིག་ས་སྐྱའི་ལམ་འབྲས་ཆ་བཞག་ནས་ཅིག་ཨེ་ནི་དེ་ཨེ་ནི་གང་ལྟར་ལམ་རིམ་སྐོར་དེ་ཕལ་ཆེར་གཅིག་པ་ཡོད་རེད། བཀའ་བརྒྱུད་ཀྱི་ཆ་བཞག་ན་ཨེ་ནི་ད་ དྭགས་པོ་ཐར་རྒྱན། དྭགས་པོ་ཐར་རྒྱན། དྭགས་པོའི་ཐར་རྒྱན་པའི་ལམ་རིམ་རང་ཆགས་བསྡད་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་གིས་ད་ལམ་རིམ་ཨེ་ནི་པའི་ཆེ་འབྲིང་ཆུང་གསུམ་བྱས་ནས་ད་ལམ་རིམ་ཆེན་མོ་གཅིག་རྒྱས་པ་གཅིག་ད་དེ་ཨེ་ནི་ཅིག་གཞུང་ཆེན་མོ་དང་འབྲེལ་ནས་མར་གསུངས་བཞག་ཅིག་རྒྱ་ཆེན་པོ་ཞིག་རེད་འདུག་ག། ཨེ་ནི་ལམ་རིམ་འབྲིང་པོ་དེ་ལས་ཚུར་ཏོག་ཙམ་བསྡུས་ནས་ཨེ་དེ་ནས་པའི་ཤིན་ཏུ་བསྡུས་པ་ལམ་རིམ་ཉུང་དེ་ཉམས་མགུར་བྱས་ནས་རྗེ་རིན་པོ་ཆེ་ཁོ་རང་གི་པའི་བཀའ་སོགས་དང་ཉམས་ལེན་པའི་མགུར་མའི་བཟོ་འདྲ་གསུངས་བཞག་པ་ཅིག་གིས་ལམ་རིམ་ཉམས་མགུར་བྱས་ནས་འདུག་སེ་རེད། པའི་བོད་ལ་ཡ་ད་གང་ལྟར་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་གི་ཅིག་ཐུན་མོང་ལམ་སྦྱང་གི་པའི་ཁུངས་གཏུགས་ས་རུ་དེ་ཇོ་བོ་རྗེ་གི་ལམ་སྒྲོན་ཆགས་བྱས་འདུག་སེ་རེད། ཨེ་འདིར་དེ་ཁྱེད་རང་ཚོ་ལ་དྭགས་ཨེ་ནི་ཁྱེད་རང་ཚོ་སེར་སྐྱ་མི་མང་ཚོས་གཙོ་བོ་བྱས་ནས་ཨེ་ཁྱེད་རང་ཚོས་ལམ་སྒྲོན་ཞལ་ལུང་བྱེད་རོགས་གྱིས་བྱས་ནས་དེ་རིང་དང་སང་ཉིན་ཆོས་འཁོར་དུས་ཆེན་རེད་བ། དྲུག་པ་ཚེས་4། ཆུ་སྟོད་ཟླ་བའི་ཚེས་4། ཟེར་དུས་རྗེ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་དང་པོ་གསུང་ཡག་དེ་འོ་ད་དྲུག་པ་ཚེས་4་དེ་ཆགས་བསྡད་ཀྱི་ཡོད་རེད། དུས་ཚིགས་ཁྱད་པར་ཅན་རེད་འདུག་ག། བྱས་ཙང་ང་རང་ཚོ་པའི་ཐེག་པ་ཆེ་ཆུང་དང་དེ་འདྲའི་གི་ལེགས་སྦྱར་གྱི་ཆོས་བརྒྱུད་དང་ཨེ་ནི་པཱ་ལི་གི་ཆོས་བརྒྱུད་སྐད་ཆ་གང་མེད་པ་ཅིག་ཚང་མ་ལོག་ལ་ཕར་ཁྱབ་བསྡད་མཁན་དེ་བདེན་བཞིའི་ཆོས་འཁོར་རེད། ད་སང་ཉིན་བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ཆོས་འཁོར་བསྐོར་རེད། ད་དུས་ཆེན་འདི་ཆགས་བསྡད་ཡོད་རེད། ད་ངས་དེ་རིང་དེ་འགོ་འཛུགས་དེ་བྱས། ཨེ་ནི་སང་ཉིན་ཁོ་རང་མཚམས་འདི་ཏག་ཏག་སླེབས་ཀྱི་རེད་ལ། སེམས་བསྐྱེད་ཅིག་འདོན་ན་ཁོ་ཏག་ཏག་བྱེད་ཀྱི་མེད་འགྲོ་བསམ་དྲན་སོང་། ད་བྱས་ན་དེ། ངས་དེའི་ལམ་སྒྲོན་ཞུ་ས་དེ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཅིག་ཞུས་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ཨེ་ནི་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། བྱས་ཨེ་ནི་ཕལ་ཆེར་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་ཞུས་ཡོད་རེད། ད་གང་ལྟར་ཅིག་བླ་མ་མང་པོའི་རྩ་ནས་ངས་དེ་ཐོབ་པ་ཡིན། ཨེ་ནི་ཅིག་ལམ་རིམ་དང་བློ་སྦྱོང་གི་ཉམས་ལེན་བྱེད་ཡ་དེ་ངས་ཉིན་རེ་བཞིན་དུ་ཨེ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་དེའི་སྔོན་འགྲོ་ཨེ་ནི་ཅིག་ངེས་འབྱུང་དང་དེ་ཚོའི་གྲས་དེ་བྱས། ཟབ་མོ་ལྟ་བརྒྱུད་ཀྱི་ཨེ་ནི་ཟབ་པ་སྟོང་ཉིད་ཀྱི་ལྟ་བ་དེ་མར་བརྒྱུད་ནས། ཨེ་ནི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་ད་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་རྒྱུད་སྡེ་ཁག་དེ་གི་ངས་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་དཔལ་ས་སྐྱ་པའི་ཨེ་ནི་ཀྱེ་རྡོར་ཉམས་ལེན་བྱེད་ཀྱི་ཡོད་རེད། ཨེ་ནི་དེ་མིན་གྱི་ ཅིག་གི་རྣལ་འབྱོར་མ་དང་ཨ་ནི་ཀུ་རུ་ཀུ་ལི་ལ་སོགས་པ་དེ་འདྲའི་ངས་ཅིག་བཏོན་བསྡད་ཀྱི་ཡོད་རེད། ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། ཙང་དེ་ཡི་དེ་ཉམས་ལེན་བྱིན་རླབས་རྒྱུད་དེ་བྱས། དེ་ནས་རླབས་ཆེན་སྤྱོད་བརྒྱུད་ཟེར་དེ་སྤྱོད་འཇུག་གི་ད་བརྒྱུད་པ་དེ་གཙོ་བོ་རེད་ཤག་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་དེ། ད་དེ་ངས་ཉམས་ལེན་བྱེད་ཡག་གཙོ་བོ་ཆགས་བསྡད་ཀྱི་ཡོད། སྤྱོད་འཇུག་ས་དེ་འདྲ་ཡིན་དུས་ངས་ཉིན་རེ་བཞིན་དུ་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། རླབས་ཆེན་སྤྱོད་བརྒྱུད་དེ་ཡི་དེ་གི་ཉིན་རེ་བཞིན་དུ་ད་ཅིག་ངས་ད་བསམ་བློ་གཏང་གི་ཡོད་རེད། ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། ད་དེ་རིང་དེ་ད་ལམ་སྒྲོན་ཞུ་ཡ་ལ་ཡ། ང་རང་ཚོ་བོད་ཀྱི་ད་རྒྱ་གར་ནས་ཚུར་བསྒྱུར་བའི་གཞུང་དེ་ཚོ་ཚང་མ་ལོག་ལ་ཡ། ཁོ་རྒྱ་གར་ནས་ཚུར་བསྒྱུར་ཡིན་དུས་ཙང་ནས་མགོ་དེ་རྒྱ་གར་སྐད་དུ་ཟེར་ཡ་དེ་སྨོས་ཡོད་རེད། ཅིག་རྒྱ་ནག་ནས་ཚུར་བསྒྱུར་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། ཁ་ཤས་ཤིག་མ་གཏོགས་གཞན་བཀའ་འགྱུར་བསྟན་འགྱུར་དེ་དེ་ད་ཧ་ལམ་པའི་བརྒྱ་ཆ་90་ལྷག་ཞིག་གང་ལྟར་རྒྱ་གར་ནས་བསྒྱུར་ཤ་སྟག་རེད་བ། ས་དེ་འདྲ་ཡིན་དུས་མགོ་དེ་རྒྱ་གར་སྐད་དུ། ཨེ་ནི་ལེགས་སྦྱར་གྱི་ཚིག་གཅིག་སྨོས་བསྡད་ཡ་དེ་ཕྱོགས་གཅིག་ནས་སྐད་ལ་བག་ཆགས་འཇོག་ཡ་དང་། གཉིས་ནས་ལོ་ཙཱ་བ་ཚོའི་བཀའ་དྲིན་དྲན་ཡ་དེ་འདྲའི་གི་དོན་དག་ལ་ཡ། ལེགས་སྦྱར་སྐད་དེ་བཀོད་ཡོང་གི་ཡོད་རེད། ས་ད་རྒྱ་གར་སྐད་དུ་བོ་དྷི་པ་ཏ་པཎྜི་པམ། བྱང་ཆུབ་ལམ་སྒྲོན་བོ་དྷི་པཎྜི་པམ་པ་ཟེར་རེད། སྒྲོན་མ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་རྗེ་བཙུན་འཇམ་དཔལ་དབྱངས་གཙོ་བོ་ད་ཅིག་ང་རང་ཚོའི་ཅིག་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་ཟེར་ནས་རིགས་གསུམ་མགོན་པོ་ཟེར་ནས་ད་བཤད་བསྡད་ཀྱི་ཡོད་རེད། ད་འཇམ་དཔལ་དབྱངས་འདི་ཤེས་རབ་ཀྱི་ལྷ་རེད། བྱས་ཙང་ནས་ད་བྱང་ཆུབ་ཀྱི་སེམས་འདི་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱང་ཆུབ་ཀྱི་སེམས། ད་ག་ནང་བཞིན་གྱི་གསང་སྔགས་ཀྱི་ཆོས་དེ་ཚོ་བྱས་ཏེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཇམ་དཔལ་དབྱངས་གཙོ་བོ་བྱས་བསྡད་ཡ་དེ་ཕལ་ཆེར་དེ་འདྲ་རེད། ང་ཚོ་ཆུང་ཆུང་སྒང་ནས་ཨ་ནི་ཨ་ར་པ་ཙ་བགྲངས་བྱས། ང་ཆུང་ཆུང་སྒང་ལ་ཡ་ཕལ་ཆེར་ལོ་གཉིས་གསུམ་ཙམ་མིན་འགྲོ། ང་སྐྱེས་ས་དེ་ནས་སྐུ་འབུམ་གྱི་ད་བྱམས་ཁང་ཟེར་ཅིག་ཟེར། འོ་དེ་སྐུ་འབུམ་གྱི་ཚོགས་ཆེན་དེ་ང་དེ་ཞོགས་ཀས་ལྟད་མོ་ལྟ་བའི་ལྟད་མོ་ལྟ་ཡག་བཟོ་འདྲ་ཅིག་རེད་ད། མི་མང་པོ་འདུག་ག་ཕྱག་འཚལ་མཁན། ཨེ་ནི་ཨོ། ང་དེ་བར་འགྲོ་བསྡད་ཀྱི་ཡོད། བྱས་ཨེ་ནི་སྤུ་གུ་ཆུང་ཆུང་དེ་འདྲ་གིས་ཨོཾ་ཨ་ར་པ་ཙ་ན་ཏི་ཏི་ཏི་ཟེར་ནས་རྗེ་བཙུན་འཇམ་དཔལ་གྱི་ག་ད་ཨེ་ནི་གཟུངས་སྔགས་བགྲངས་བསྡད་མཁན་ཅིག་གིས། ང་ཆུང་ཆུང་སྒང་ལ་ཡང་དེ་གོ་བསྡད་ཀྱི་ཡོད། ཨེ་ནི་ཕྱག་འཚལ་མཁན་མང་པོ་ཞིག་ཡོད་རེད། ང་དེ་དུས་ཆོས་ཀྱི་ཤེས་ཀྱི་ཡོད་མ་རེད་ལ། དོ་སྣང་གང་ཡོད་མ་རེད། ཨེ་ནི་ལྟད་མོར་བལྟས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད། དེ་དུས་ང་ཕལ་ཆེར་ལོ་གཉིས་གསུམ་ཙམ་མིན་འགྲོ། བྱས་ད་དེ་ནས་ཡང་ཨེ་ནི་ལྷ་ས་ཡར་སླེབས་ནས་གང་ལྟར་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལྷག་པའི་ལྷ་ལ་ཡར་བསྟེན་ནས་ཅིག་ངས་དེ་འཇམ་དབྱངས་ཀྱི་གཟུངས་སྔགས་དེ་རྒྱུན་དུ་བགྲང་གི་ཡོད་རེད། དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོད་པའི་བཟོ་འདྲ་ཞིག་འདུག་གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས། ཨོ། ཚིག་དེ་ནམ་རྒྱུན་རྟག་པར་བཏོན་བསྡད་ཀྱི་ཡོད། བྱས་ཙང་ཀ་འཇིག་རྟེན་གསུམ་གྱི་མུན་པ་སེལ་ཡག་ཟེར་ནས། ཨེ་ནི། ཤེས་རབ་ཀྱི་འོད་སྣང་གིས་ཨེ་ནི་མ་རིག་པའི་མུན་པ་སེལ་ཡག་ཟེར་ཅིག་ཨེ་ནི་མ་རིག་པས་བསྐྱེད་པའི་ཨེ་ནི་སྐྱེ་རྒ་ན་འཆི་སྡུག་བསྔལ་ལ་སོགས་པ་དེ་ཚོ་ཚང་མ་ལོག་སེལ་ཡག་ཅིག་བྱ་བ་འདུག་སེ་རེད། མ་རིག་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ནས་འོ་འདུག་གསུངས་པ་རེད། ཟེར་ད་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་ལོ་ཙཱ་བའི་འགྱུར་རེ་ཁ་ཐུག་ལ་ཡ་ཅིག་གི་མངོན་པའི་སྡེ་སྣོད་དེ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་གཙོ་བོ་བརྩི་ཡ་རོ། ཨ་ནི་འདུག་ཟེར་ནས་མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། ཨ་ནི་མདོ་སྡེའི་སྡེ་སྣོད་ལ་ཅིག་ཨ་ནི་ག་ཞུ་རེད་ད། དཔེར་ན་མངོན་རྟོགས་རྒྱན་རུ་ཆ་བཞག་ན། ཨ་ནི་ཉན་ཐོས་ཞི་བ་འཚོལ་ནོ་ཟེར་འདུག་ཟེར་ནས་ཡོང་གི་ཡོད་རེད། འོ། འགྱུར་ཕྱག་གི་ཐོག་ནས་འཆད་པར་འགྱུར་བའི་གཞུང་འདི་སྡེ་སྣོད་གསུམ་གྱི་ནང་ལ་ག་པར་ཡིན་མིན་དེ་འགྱུར་ཕྱག་གི་ཐོག་ནས་རོབ་ཙམ་ཤེས་ཐུབ་ཡ་ཅིག་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ད་དེ་ནས་ཇོ་བོ་རྗེ་གིས། དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡི་ཆོས། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས། རྩོམ་པ་ཐམས་ཅད་འདི་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པའི། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་ལམ་སྒྲོན་གྱི་གང་ལྟར་ད་བཀའ་འགྱུར་བསྟན་འགྱུར་གྱི་པའི་གཞུང་རྒྱ་ཆེན་པོ་དེ་ཡིན་ཏེ། ད་གང་ལྟར་གང་ཟག་ལས་དང་པོ་པ་གཅིག་གིས་ཕར་བློ་རིམ་གྱིས་ད་སྦྱང་ཡག་ད་བསྟན་གྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཨ་ནི་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་བྱས་ནས་བློ་རྒྱ་ཆེ་ཆུང་གི་ཐོག་ནས། ཨ་ནི་ཅིག་ཕྱི་མ་དོན་གཉེར་གྱི་བློ། རང་གཅིག་པུ་བསམ་བློ་བཏང་ནས་དེ་འདྲའི་གི་ཨ་ནི་ཆོས་སྐོར་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར། ད་དེ་ནས་སྲིད་པ་འཁོར་བའི་ཕུན་ཚོགས་མཐའ་དག་ལ་ཞེན་ལོག་སྦྱངས་ནས། ཨ་ནི་འཁོར་བ་ལས་གྲོལ་བའི་ཐར་པ་སྒྲུབ་ཡག་གི་བློ་སྦྱངས་ནས། ཨ་ནི་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་ཏེ་དེ་ཨ་ནི་སྐྱེས་བུ་འབྲིང་གི་ཆོས་སྐོར། སྐྱེས་བུ་ཆུང་ངུའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གཙོ་བོ་རེད། སྐྱེས་བུ་འབྲིང་གི་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱས་ནས། འོ་ད་གང་ལྟར་ཤེས་རབ་ཀྱི་བསླབ་པ་སྟོང་ཉིད་ཀྱི་ལྟ་བ་ད་འདི་ཉམས་ལེན་གནང་ནས་འདུག་ཟེར་ནས་ཐར་པ་སྒྲུབ་ཡ་དེ་བྱས། དེ་ནས་ད་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པ། མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡང་སེམས་བཟང་པོ་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་ལ་སེམས་ཅན་མཐའ་དག་གི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་པའི་སྒོ་ནས་སེམས་ཅན་གྱི་དོན་ཁམས་དང་མོས་པ་འཚམས་པ་ཅིག་གིས་འདུག་པ་ད་ཆོས་བསྟན་ཡག་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། སེམས་ཅན་སོ་སོའི་ཁམས་དང་མོས་པ་ཇི་བཞིན་མཁྱེན་ཅིང་གཟིགས་པའི་སྒོ་ནས་ད་གསུང་མཁན་ཅིག་དེ་སངས་རྒྱས་ཀྱི་གོ་འཕང་དེ་ཆགས་བསྡད་ཡོད་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་འདི་གིས་སེམས་ཅན་གྱི་ཁམས་དང་མོས་པ་ཇི་མ་ཇི་བཞིན་པའི་མཁྱེན་པའི་ཐོག་ནས་ཁམས་དང་མོས་པ་འཚམས་པའི་ཁམས་དང་མོས་པ་བག་ལ་ཉལ་འཚམས་པ་ཅིག་གིས་ཆོས་གསུང་ཡག་ཞིག་ད་དེ་ཐེག་ཆེན་སྐྱེས་བུ་ཆེན་པོའི་ལམ་འདི་གསུང་གི་ཡོད་རེད། ཆུང་ངུ་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ། དེ་དག་མཚན་ཉིད་རབ་གསལ་བའི། སོ་སོའི་དབྱེ་བས་བྲི་བར་བྱ། ད་སྐྱེས་བུ་ཆུང་ངུ་ག་འདྲ་ཞིག་རེད་ལབ་ན། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ། མ་རེད་དེ། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། ད་སོ་སོ་ངན་འགྲོ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་བློ་སྐྱེས་པའི་ཐོག་ནས་ངན་འགྲོའི་སྡུག་བསྔལ་བསམ་པ་དེ་ལས་སྐྱོབ་པའི་སྐྱབས་གནས་དཀོན་མཆོག་གསུམ་ངོ་ཤེས་པ་བྱས་ནས་གཙོ་བོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་བླངས་ནས་མངོན་མཐོ་སྒྲུབ་ཡ་ཅིག་འོ་ད་དེ་འདྲའི་གི་འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། སྐྱེས་བུ་འབྲིང་འདི་བྱས། མ་རེད། སྐྱེས་བུ་ཆུང་ངུ་འདི་བྱས། ད་སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ད་རང་གཅིག་པུ་སྲིད་པ་འཁོར་བ་ལས་གྲོལ་བའི་ཐར་པ་ཙམ་དོན་དུ་གཉེར་ནས། དེ་འདྲའི་གི་ད་ཐར་པ་དོན་གཉེར་གྱི་བློས་ཀུན་ནས་བསླངས་ཏེ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འོ་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱེད་ཡ། དེ་འདྲའི་གི་ད་ཆོས་སྐོར་དེ་སྐྱེས་བུ་འབྲིང་གི་ཆོས་སྐོར་ཡིན་པ་རེད། སྐྱེས་བུ་དེ་ནི་འབྲིང་ཞེས་བྱ། རང་རྒྱུད་རྟོག་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། རང་སྟེང་གི་ད་སྡུག་བསྔལ། སྡུག་བསྔལ་དེ་རྒྱུ་མེད་པ་དང་ཨ་ནི་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་བྱུང་བ་གང་མ་རེད། ཁོ་གང་ལྟར་རྒྱུ་གཙོ་བོ་དེ་ཉོན་མོངས་དུག་གསུམ་གྱི་ཐོག་ནས་ད་ཡོང་བསྡད་མཁན་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། སེམས་ཅན་དམ་པ་བྱང་ཆུབ་མཆོག་འདོད་པར་གྱུར་པ་དེ་དག་ལ། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་བཤད་པར་བྱ། ད་ངས་ལ། རྫོགས་སངས་བྲིས་སྐུ་ལ་སོགས་དང་། མཆོད་རྟེན་དམ་ཆོས་མངོན་ཕྱོགས་ནས། མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་པ་ཡིས་མཆོད་པར་བྱ། ད་ཡན་ལག་བདུན་པ་དེ་གསུངས་ཡོང་གི་འདུག་ག། མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་པ་ཡིས་མཆོད་པར་བྱ། ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་། བྱང་ཆུབ་སྙིང་པོའི་མཐར་ཐུག་པ། མི་ལྡོག་པ་ཡི་སེམས་དག་གིས། དཀོན་མཆོག་གསུམ་ལ་རབ་དད་ཅིང་། པུས་མོའི་ལྷ་ང་སར་བཙུགས་ནས། ཐལ་མོ་སྦྱར་བ་བྱས་ནས་ནི། དང་པོ་སྐྱབས་འགྲོ་ལན་གསུམ་བྱ། དེ་ནས་སེམས་ཅན་ཐམས་ཅད་ལ། བྱམས་པའི་སེམས་ནི་སྔོན་འགྲོ་བས། ངན་སོང་གསུམ་དང་སྐྱེ་སོགས་དང་། འཆི་འཕོ་སོགས་ཀྱིས་སྡུག་བསྔལ་བའི། འགྲོ་བ་མ་ལུས་ལ་བལྟས་ཏེ། སྡུག་བསྔལ་གྱིས་ནི་སྡུག་བསྔལ་དང་། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་བར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅས་པའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། ད་རང་སྟེང་གི་ཨ་ནི་ཉོན་མོངས་པའི་དབང་གིས་ཨ་ནི་ལས་ངན་བསགས་ནས་སྲིད་པ་འཁོར་བ་ལ་ཡང་ད་སྡུག་བསྔལ་ཚུལ་དེ་ཡིན་ཏེ་བསམ་ནས་དེ་གཞན་སྟེང་ལ་ཕར་ཁ་སྤོས་ནས་ད་ཨ་ནི་ག་ད་ད་ག་ད་པའི་འཁོར་བ་པའི་སེམས་ཅན་ཟེར་ནས་སེམས་ཅན་ཟེར་ནས་མི་རེ་རེ་འགྲིག་གི་འདུག། འཁོར་བ་པའི་སེམས་ཅན་ཨ་ནི་ག་ད་ཨ་ནི་ཉོན་མོངས་པའི་གཞན་དབང་ལ་ཕྱིན་ནས་ཨ་ནི་དེའི་དབང་གིས་ལས་ངན་བསགས་ནས་སྡུག་བསྔལ་གྱིས་མནར་བསྡད་ཡག་ཅིག། ད་ཉོན་མོངས་ཀྱི་རྩ་བ་རུ་དེ་ཨ་ནི་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཀུན། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ཏེ། གཏམ་འདི་ཐོག་མར་བསྙད་པར་བྱ་ཟེར་ནས་བཞི་བརྒྱ་པའི་ནང་འདི་གསུང་གི་འདུག་ག། ཨ་ནི་སྡུག་བསྔལ་གྱི་རྩ་བ་གང་ལྟར་ད་ཅིག་གི་བསོད་ནམས་མ་ཡིན་པའི་ལས་དང་དེ་ཚོ་འདྲ་གི་ཅིག་ཡོང་གི་ཡོད་རེད། ལས་དེའི་རྩ་བ་དེ་ཨ་ནི་ཉོན་མོངས་ཀྱིས་བྱས་ཡོང་གི་ཡོད་རེད། ཉོན་མོངས་ལ་ཡ་ད་ཉོན་མོངས་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་རྩ་བ་དེ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་དབུ་མ་འཇུག་པའི་ནང་ལ་གསུངས་བཞག། འོ་ད་འདི་ཨ་ནི་བདག་ཏུ་འཛིན་པའི་བདེན་འཛིན། བདེན་འཛིན་དེས་བཞག་པའི་བག་ཆགས། གཉིས་སྣང་འཁྲུལ་པའི་ད་བག་ཆགས། དེ་ཡི་དེ་ཨ་ནི་ཤེས་བྱའི་སྒྲིབ་པ་ཟེར་གྱི་ཡོད་རེད། དེ་འདྲའི་གི་ད་སྒྲིབ་པ་གཉིས་པོ་དེ་མ་སྤངས་བར་དུ་ཨ་ནི་ཆོས་ཐམས་ཅད་གདུལ་བྱའི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་པའི་སྒོ་ནས་ཨ་ནི་ཁམས་དང་མོས་པ་འཚམ་པའི་ཆོས་བསྟན་ཡ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་མཐའ་དང་མུ་མེད་པའི་སེམས་ཅན་གྱི་དོན་བྱེད་པ་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པར་ཐབས་མི་འདུག་བསམ་པ་ཅིག་གིས་འདུག་ཟེར་ནས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཤེས་བྱའི་སྒྲིབ་པ་སྤོང་བ་ལ་ཡང་སྔོན་ལ་བདེན་འཛིན་གཉེན་པོ་བསྟེན་ནས་བདེན་འཛིན་སྤངས་ནས་ཨ་ནི་བདེན་འཛིན་དེས་བཞག་པའི་བག་ཆགས་གཉིས་སྣང་འཁྲུལ་པའི་དྲི་མ་དེ་ཡི་དེ་སེལ་ཡ་གཅིག་གིས། མདོར་ན་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སངས་རྒྱས་ཀྱི་གོ་འཕང་ད་མ་ཐོབ་པར་ཐབས་མེད་པ་ཅིག། གཞན་དོན་པའི་ཁམས་པའི་ག་སོགས་རེད། ཁམས་དང་མོས་པ་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་བྱེད་པ་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་པར་ཐབས་མེད་མཁན་ཅིག་ཆགས་ཀྱི་འདུག་ག། འོ་དེ་རེད། འགྲོ་བ་ཐར་པར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅས་པའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ། དེ་ལྟར་སྨོན་པའི་སེམས་དང་ནི། བསྐྱེད་པའི་ཕན་ཡོན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། དེ་ཡི་མདོ་ཀློག་པའམ་བླ་མ་ལས་ཉན་ཏེ། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན། རྫོགས་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་མཐའ་མེད་པ་རྣམ་པར་ཤེས་པར་བྱས་ལ། དེ་གནས་རྒྱུ་མཚན་དུ་དེ་ལྟར་ཡང་ནས་ཡང་དུ་སེམས་པར་བསྐྱེད་པར་བྱ། དཔའ་བྱིན་གྱིས་ཞུས་མདོ་དག་ལས། དེ་ཡི་བསོད་ནམས་རབ་བསྟན་པ། གང་ཚེ་ཚིགས་བཅད་གསུམ་ཙམ་དུ། མདོར་བསྡུས་པ་ནི་འདི་བྲི་བར་བྱ། བྱང་ཆུབ་སེམས་དཔའི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་བཀང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གིས། རིན་ཆེན་དག་གིས་ཀུན་བཀང་སྟེ། འཇིག་རྟེན་ཀུན་ལ་ཕུལ་བ་བས། གང་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། མཆོད་པ་འདི་ནི་ཁྱད་པར་འཕགས། དེ་ལ་མཐའ་ནི་མ་མཆིས་སོ། ད་དེ་ནི། བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་སྤེལ་བྱ་ཞིང་། འདི་ནི་སྐྱེ་བ་གཞན་དུའང་དྲན་དོན་དུ། ཇི་སྐད་བཤད་པའི་བསླབ་པའང་ཡོངས་སུ་བསྡུས། བྱས་ནས་ད་སྨོན་པའི་སེམས་བསྐྱེད་ཡ་དེ། ག་ད་སེམས་ཅན་མཐའ་དག་ཨེ་ནི་ད་དེ་ལ་ཡ་ཨེ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཨེ་ནི་སེམས་སྦྱང་ཡ་དང་ཨེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱང་ཡ་ཨེ་ནི་གཉིས་གསུང་གི་འདུག་ག། ཨེ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨེ་ནི་སེམས་བསྐྱེད་ཡ་དེ་ཨེ་ནི་བཏང་སྙོམས་སྒོམ་པ། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་དངོས་བྱས་ནས་འདུག་བྱས་ནས་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱང་ཡ་གཅིག་ཡོད་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ། དེ་ལ་བརྟེན་ནས་ཨེ་ནི་བདག་གཞན་བརྗེ་བའི་བསམ་པ་དེ་སྐྱེས། ཨེ་ནི་དེའི་ཐོག་ནས་ཨེ་ནི་གཏོང་ལེན་གྱི་དམིགས་པ་བྱེད་ཡ། རང་གི་དགེ་ཚོགས་གང་ཡོད་པ་དེ་སེམས་ཅན་ལ་བཏང་། སེམས་ཅན་གྱི་སྡུག་བསྔལ་ཇི་སྙེད་ཡོད་པ་དེ་ཨེ་ནི་རང་གི་ཚུར་མོས་པའི་སྒོ་ནས་ད་དུ་གཏོང་ལེན་བྱེད་ཡ། ད་དེ་གིས་ཞེ་པོ་ཅིག་ཕན་གྱི་འདུག་ག། སེམས་ལ་ཡ་ཞེ་པོ་ཅིག་ཕན་ཡ་རེད། འོ་འདུག་བྱས་ནས་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་ད་དེ་རེད། ད་དེ་ལ་ཡ། དེ་བཞིན་འབད་པས་འདི་ནི་ངེས་པར་བླང་། སོ་སོར་ཐར་པ་རིས་བདུན་གྱི། རྟག་ཏུ་སྡོམ་ལྡན་རྟག་ཏུ་སྡོམ་ཞེན་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན། ད་སོ་སོ་ཐར་རིས་བདུན་གྱི་འོ་དེ་འདྲ་གི་ད་རབ་ལ་དགེ་སློང་། ཨེ་ནི་མ་མཐའ་ཡིན་པའི་དགེ་བསྙེན། འོ་དེ་འདྲ་གི་སོ་ཐར་རིས་བདུན་གྱི་བསླབ་པ་དང་ལྡན་པ་འདི་བྱང་ཆུབ་སེམས་སྒོམ་ཡག་གི་གཞི་མ་རུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་ཐར་པ་རིས་བདུན་དུ། དེ་བཞིན་གཤེགས་པས་བཤད་པ་ལ། འོ་ད་དེ་རྟག་ཏུ་སྡོམ་ཞེན་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན། སོ་སོ་ཐར་པ་རིས་བདུན་དུ། དེ་བཞིན་གཤེགས་པས་བཤད་པ་ལ། ཚངས་སྤྱོད་དཔལ་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་རྟག་ཏུ་བཞེས། བཅོམ་ལྡན་འདས་ཁོ་རང་ཡང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨེ་ནི་རང་བྱུང་གི་སྒོ་ནས་བསྙེན་པར་རྫོགས། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཨེ་ནི་སྟོན་པའི་གཏད་རབས་བདུན་དང་། དེ་ནས་མར་ནཱ་ལེནྡྲ་ཚུགས་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་ཚོ་ཚང་མ་ལོ་ཨེ་ནི་དགེ་སློང་གི་སྡོམ་ལྡན་ཞིག་ཆགས་རེད་འདུག་བ། ད་དེ་ཡི་དེ་བཅོམ་ལྡན་འདས་ཁོ་རང་གིས་ད་གང་ལྟར་བསླབ་པ་ཁྲིམས་253་ཡོངས་སུ་རྫོགས་པ་ཕ་གིར་སྲུང་ཡག་ཅིག་གི་དེ་འདྲས་ཀྱི་ད་ཚངས་སྤྱོད་ཀྱི་སྡོམ་པ་མཆོག་དགེ་སློང་གི་སྡོམ་པ་དེ་ད་ཞེ་དྲག་གལ་ཆེན་པོ་གསུངས་པ་རེད། ཚངས་སྤྱོད་དཔལ་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་རྟག་ཏུ་བཞེས། བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་སྲུང་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། བྱང་ས་ཚུལ་ཁྲིམས་ལེའུའི་ཁ་ཐུག་ལ་ཡ་ཨེ་ནི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དང་བྱང་ཆུབ་སེམས་དཔའི་སྡོམ་པ་ག་འདྲ་སྲུང་ཡག་ཡིན་པ་དེ་ཚོ་བྲིས་ཏེ་བྱང་སའི་ཚུལ་ཁྲིམས་ལེའུའི་ཁ་ཐུག་ལ་ཡ་ཨེ་ནི་ཞིབ་ཕྲ་ཞིག་གསུངས་ཡོད་རེད་བ། ད་དེ་ངས་ནམ་རྒྱུན་ད་བྱང་སའི་ཚུལ་ཁྲིམས་ལེའུའི་སྐབས་ནས་གསུངས་བཞག་པའི་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་བྱེད་ཡ་དེ་བར་སྐབས་དེ་ཉམས་པའི་བཟོ་འདྲ་ཞིག་འདུག་ངས་དེ་རྟེན་གྱི་དྲུང་ནས་དང་པོ་ནས་མི་དགེ་རྡོ་རྗེ་གདན་གྱི་རྟེན་གྱི་དྲུང་ནས་ངས་སྡོམ་པ་དེ་བླངས་བྱས་འདུག་སེ་བྱས་པ་ཡིན། བྱས་ཙང་འོ་ད་དེ་ད་དེ་བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་སྲུང་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། སྡོམ་པའི་ཆོ་ག་ལ་མཁས་པ། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོག་བཟོད་སྙིང་རྗེ་ལྡན། བླ་མ་བཟང་བར་ཤེས་པར་བྱ། དེ་ལ་འབད་པས་འདི་བྲིས་པས། གལ་ཏེ་བླ་མ་མ་མཁྱེན་ན། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་བཤད་པར་བྱ། ད་རྟེན་གྱི་དྲུང་ནས་སྡོམ་པ་བླང་ཡ་དེ་རེད། དེ་ལ་སྔོན་ཚེ་འཇམ་དཔལ་དཔལ། ཨ་ཝ་རམ་ཛར་གྱུར་པ་ཡི། ཇི་ལྟར་བྱང་ཆུབ་ཐུགས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་ཞིང་། རྒྱན་གྱི་མདོ་ལས་བཤད་པ་ལྟར། དེ་བཞིན་འདིར་ནི་རབ་གསལ་བྲིས། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཅིང་། འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་སྒྲོལ་ལོ། གནོད་སེམས་ཁྲོ་བའི་བདག་ཉིད་སེམས་ཉིད་དང་། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེང་ནས་བཟུང་སྟེ་བྱང་ཆུབ་བར། ཐོབ་ཀྱི་བར་དུ་མི་བྱའོ། ཚངས་པར་སྤྱོད་པ་བཅས་བྱ་ཞིང་། སྡིག་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་དྲན་པར་བྱ། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། ད་སོ་སོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་ནི་པའི་སྡུག་བསྔལ་མཐའ་དག་སྤངས་པའི་ཨ་ནི་པའི་ཅིག་ད་བྲལ་བའི་ཡོན་ཏན་ཐོབ་དགོས་ཀྱི་འདུག་བསམ་པ་འདི་གཅིག་པོ་སྐད་ཆ་མ་རེད། ད་དེ་བྱང་ཆུབ། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་སེམས་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་ནས་བླ་མ་མཆོད་པའི་ནང་ལ་གསུངས་བཞག་དེ་འདྲ་རེད། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྤྱོད་འཇུག་ནས་གསུངས་ཡ་དེ་རེད། སེམས་ཅན་རེ་རེའི་དོན་དག་ལ་བས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་བས་གནས་དགོས་པ་བྱུང་ན་ཡང་གནས་ཀྱི་ཡིན་ཟེར་ནས་ད་བས་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་གི་འདུག་བ། ད་དེ་དཔེ་གལ་ཆེན་པོ་རེད། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིང་ནས་བཟུང་བ་བྱས་པ་དང་། ཕྱོགས་བཅུ་དག་ཏུ་གནས་པ་རྣམ་པར་གནས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱ། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་རྒྱུ། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པས། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་ན། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར། འོ་ད་དེ། དེ་བས་རྣམ་དག་རྫོགས་བྱང་། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པ་ནི། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། ད་སྤྱོད་འཇུག་ནས་གསུང་ཡ་དེ་རེད། གང་ལྟར་གཞན་ཕན་གྱི་བློ་ཅིག་ཡོད་པ་ཡིན་ན། རེད་དང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུང་གི་འདུག་ད་ག་ནང་བཞིན་སྤྱོད་འཇུག་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བྱས་དང་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར། ད་དེ་བདེན་པ་བདེན་རྐྱང་རེད་ད། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ། ད་རྙོག་དྲ་ཞེ་པོ་ཅིག་ཡོང་བསྡད་པ་དེ་ཡིན་ཏེ། ཅིག་གཞན་དོན་གྱི་བསམ་པ་མེད་པ་བྱས། སོ་སོ་གཅིག་པོ་བསམ་བློ་བཏང་བསྡད་པ་དེ་གིས་རྙོག་དྲ་མང་པོ་ཅིག་ཆགས་ཡོང་གི་འདུག་ག་ཆེ་ས་དམག་འཁྲུག་ཆུང་ས་བའི་འཕྲལ་སེལ་གྱི་ཅིག་རྫུན་ཕྲ་མོ་བཤད་ཡ་རུ་དེ་ཚོ་ཚུན་ཆད་ལོ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བསམ་བཞིན་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། འོ་ད་གསུང་ཡ་དེ་རེད། བྱང་ཆུབ་སེམས་ཀྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱ་གི་ཡིན་བསམ་པ། དེང་དུས་བདག་ཚེ་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་གསུངས་པ་ནང་བཞིན་རེད། ད་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ཚན་ནས་ཨེ་ནི་ད་ང་རང་ཚོ་ཆ་བཞག་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དཔེ་ཟབ་པ་དང་རྒྱ་ཆེ་བ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་པ་ཅིག་གི་ངོ་མཚར་སྐྱེ་ཡག་གི་ད་ཆོས་དེ་འདྲ་ཞིག་ང་ཚོ་མཇལ་ནས་ད་ཡོད་པའི་སྐབས་འདི་ལ་ཡ་ད་དོན་ཆེན་སྒྲུབ་ཡག་དེ་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡག་ཅིག་ཨེ་ནི་གསང་སྔགས་ཀྱི་ཆོས་དེ་ཡིན་དེ་རྣམ་མཁྱེན་སྒྲུབ་ཡག་གི་ཆེད་དུ་རེད། རེད་ད། གསང་སྔགས་ཀྱི་ཆོས་སྐོར་ཨེ་ནི་ཉམས་ལེན་བྱིན་རླབས་ཀྱི་ཟེར་ཡག་དེ་ཅིག་མཐུ་རྒྱབ་ཡག་གི་བཟོ་འདྲ་ཅིག་ངན་སྔགས་རྒྱབ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་གང་མ་རེད། གང་ལྟར་གཞན་དོན་སྒྲུབ་ཡག་གི་ནུས་པ་སྤེལ་ཡག་ཅིག་གི་དོན་དག་འདི་རེད་འདུག་ག། འོ་དེ་འདྲའི་གི་ཇི་ལྟར་འདབ་གཤོག་མ་སྐྱེས་པ། བྱ་ནི་ནམ་མཁའ་ལ་འཕུར་མི་ནུས། དེ་འོ་ད་འདི་ངས་བལྟ་སྟེ། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་བྱང་ཆུབ། རྒྱུ་ནི་སངས་རྒྱས་ཐམས་ཅད་དག། མངོན་ད་ངས་འདི་མ་རེད། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། ད་དེའི་གཞུག་གུ་དེ། བསོད་ནམས་ཡེ་ཤེས་རང་བཞིན་གྱིས། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དག། མངོན་ཤེས་སྐྱེས་པ་ཉིད་དུ་ཤེས། ད་རྣམ་མཁྱེན་གྱི་གོ་འཕང་། སེམས་ཅན་ཁམས་དང་མོས་པ་སྣ་ཚོགས་པ་ཡོད་པ་དེ་དེ་ལ་ཡ། འོ་བོད་ཀྱི་རང་རང་གི་པའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་དེ་འདྲས་ཀྱི་བོད་ཀྱི་གཞན་དོན་སྒྲུབ་པ་ལ་ཡ། ད་གང་ལྟར་ཨེ་ནི་འཕྲལ་སེལ་གྱི་སེམས་ཅན་དེ་དང་དེའི་འཕྲལ་སེལ་གྱི་ཅིག་ཁམས་དང་མོས་པ་ཙམ་མ་ཡིན་པའི་དེ་སྐྱེ་བ་མང་པོའི་ཅིག་གི་བག་ཆགས་ག་འདྲ་ག་འདྲ་ཡོད་པ་ཅིག་དེ་ཚོའི་གྲས་ད་ཤེས་དགོས། ཤེས་ཐུབ་ན་ཨེ་ནི་གཞན་ཅིག་ག་སོགས་རེད། བསྟན་ཡག་གི་ཆོས་དེ་དཔེ་བསམ་པ་རྣམ་དག་ཅིག་གིས་ཆོས་བཟང་པོ་ཞིག་བསྟན་པ་ཡིན་ན་ཡང་ཨེ་ནི་ཕ་གི་ཁམས་དང་མོས་པ་དང་མ་རན་ན་ཨེ་ནི་ཅིག་དཔེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་གཙོ་བོ་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡག་ཅིག་ད་འདུག་ཟེར་ནས་བཤད་ཡོང་དུས་ཙང་ནས་འོ་ད་དེ་ད་ག་པར་ཡོང་གི་རེད་བསམ་པ་རུ་ཅིག་གིས་ད། ཨེ་ནི། གོ་བ་ལོག་སྒྲུབ་སྒང་ཕྱིན་པ་ཡིན་ན་བྱང་ཆུབ་དོན་གཉེར་དེ་དགོས་ཡ་མི་འདུག་བསམ་པ་རེད་དེ། ཁོ་དྲན་ཡ་ཡོང་སྲིད་ཀྱི་རེད་པ། ས་འདི་འདྲ་ཡིན་དུས། ད་སེམས་ཅན་གྱི་ཁམས་དང་མོས་པ་པའི་ཇི་མ་ཇི་བཞིན་ཤེས་པ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་པ་མིན། མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་པ། མངོན་ཤེས་དག་དང་བྲལ་གྱུར་ལ། སྐྱེ་བ་བརྒྱ་ཡང་ཡོད་མ་ཡིན། མྱུར་དུ་རྫོགས་པའི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་བྱས་མངོན་ཤེས་དག། འགྲུབ་པར་འགྱུར་གྱི་ལེ་ལོས་མིན། ད་ང་འདིར་བསྡད་བཞག་ཆོག་མི་འགྲོ། ཨོ་ཡ། ད་སང་ཉིན་དེ་ནས་མར་ཞི་གནས་དང་ལྷག་མཐོང་གི་སྐོར་དེ་སླེབས་ཡོང་གི་རེད། འདི་སང་ཉིན་ཞུ་ཡ་བྱས། ཨེ་ནི་སང་ཉིན་དུས་ཆེན་ཁྱད་པར་ཅན་རེད་ལ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཡ་ཅིག་བྱེད་ཀྱི་ཡིན། འདུག་སེ་ཡིན། ད་ཁྱེད་རང་ཚོས་དྲི་བ་འདི་འདྲ་ཁ་ཤས་ཕལ་ཆེར་ཡོད་པ་འདྲ། ཨེ་ནི། ཁྱེད་རང་ཚོ་དྲི་བ་དྲི་མཁན་ག་ཚོད་བྱུང་བ་ཡིན་ནའི། ཨོ་ངས་དེ་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་དྲིས་ལན་བྱེད་ཡ་ལ་ཡ། དགའ་སོ་རེད། ཨོ་དགའ་པོ་ཞེ་དྲག་ཡོད། ཨེ་ཁྱེད་རང་ཚོས་ང་ཚོ་རྟགས་གསལ་བཏང་པ་ནང་བཞིན་རེད། ཅིག་དྲི་བ་ཁག་པོ་འདྲ་བྱུང་བ་ཡིན་ན་ཡང་ཏོག་ཙམ་བསམ་བློ་བཏང་དགོས་པ་ཆགས་ཡོང་དུས། ཨེ་ནི་དྲི་བ་ལས་སླ་པོ་མེད་པ་བྱས་དྲི་བ་མཁྲེགས་པོ་འདྲ་དྲིས་ཤོག་ད། ཨེ་འདི་ང་རང་ཡང་བསམ་བློ་བཏང་ཡ་ལ་ཕན་གྱི་འདུག་ག་ཡ། ད་ད་ཡིན། ད་དྲི་བ་ཡོད་ན་གཏོང་ཤོག་ཡ། སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས། མི་ཡི་གར་གྱི་རྣམ་རོལ་སྤྲུལ་པའི་སྐུ། རྒྱལ་བའི་སྲས་མཆོག་བསྟན་འཛིན་རྒྱ་མཚོ་ལ། ལུས་ངག་ཡིད་ཀྱིས་གུས་པས་ཕྱག་འཚལ་ལོ། དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ། སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་བཏང་ནས། གུས་མོ་སྒྲོལ་མ་ཚེ་རིང་གི་དྲི་བ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་གསུང་བྱང་ཆུབ་ལམ་སྒྲོན་ལས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་སེམས་བསྐྱེད་དགོས་པ་གསུངས་ཡོད་ལ། ཐོག་མར་སེམས་ཅན་ཐམས་ཅད་མར་བསྒོམ་དགོས་པས། དེ་ལྟར་ལ་ཡང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་དགོས། གལ་སྲིད་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཅིག་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་ཇི་ལྟར་བསྐྱེད་ཐུབ། དེའི་སྐོར་ལ་བཀའ་སློབ་ལམ་སྟོན་གནང་བར་འཚལ། ཐུགས་རྗེ་ཆེ་བླ་མ་མཁྱེན། དེ་བདེན་པ་རེད། རྒྱུ་འབྲས་མན་ངག་བདུན་ཟེར་ཙ་ནས་ཐོག་མར་བཏང་སྙོམས་སྒོམ་པ། དེ་ནས་མར་ཤེས། དེ་ནས་དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་ཟེར་ཙ་ནས། ཨེ་ནི་སྔོན་ལ་སྐྱེ་བ་སྔ་ཕྱི་ག་འདྲ་ཡིན་ན་བསམ་དྲན་བསྡད་མཁན་ཚོ་ལ་ཡང་འདི་ཏོག་ཙམ་བཤད་ཁག་པོ་རེད་འདུག་ག་ཡང་ཅིག་སྔོན་ལ་ག་སོགས་རེད། སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་མཚོན་པའི་གཞུང་མང་པོ་ཅིག་དང་འབྲེལ་ནས་འགྲོ་དགོས་ཡ་ཅིག་ད་འདུམ་བསྡད་དེ་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་བློ་སྦྱང་དེ་ག་རེད་ཤག་ངས་ད་གིན་ཞུ་ཡ་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ནས། འོ་ད་སྤྱོད་འཇུག་ནས་གསུང་ཡ་དེ་འདུམ་བདེ་པོ་ཞེ་པོ་ཞིག་འདུག་ག་སྐྱེ་བ་སྔ་ཕྱི་སྐད་ཆ་གང་ཡོད་མ་རེད། ད་ག་རང་ལ། ཇི་ཙམ་གྱིས་གཞན་ཕན་གྱི་བློ་ཡོད་པ་དེའི་ཚོད་ཀྱིས་སོ་སོ་རང་ཉིད་སེམས་སྐྱིད་པ། སེམས་སྐྱིད་པའི་ཆ་ནས་ལུས་བདེ་བ། ངས་བྱང་ཆུབ་སེམས་ཞེ་པོ་ཅིག་དང་གལ་ཆེན་པོ་བརྩིས་བྱས་ཉམས་ལེན་བྱེད་བསྡད་ཀྱི་ཡོད། དེ་གཙོ་བོ་གཙོ་བོ་དེ། རྒྱུ་འབྲས་མན་ངག་བདུན་ཟེར་དེ་ཁོ་ཐག་རིང་པོ་རུ་ཞིག་འདུག་རྙོག་དྲ་ཚ་པོ་རུ་ཅིག་ད་བདག་གཞན་མཉམ་བརྗེའི་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་བློ་སྦྱང་དེ་ཁ་ཐུག་ད་ག་རང་གཅེས་འཛིན་ལ་གནོད་མཁན། གཞན་གཅེས་འཛིན་གྱི་སྙིང་སྟོབས་གོང་ནས་གོང་དུ་འཕེལ་ཡག་དང་སྤྲོ་བ་སླེབས་ཡག་ཅིག་གི་ཞེ་པོ་ཅིག་ཡག་པོ་འདུག་ག་བྱས་ཙང་ཀ་རླབས་ཆེན་སྤྱོད་བརྒྱུད་བྱས་ནས་འོ་ད་གསུང་ཡག་འདི་རེད་ཤག་ཞི་བ་ལྷ་ནས་མར་བརྒྱུད་པའི་ཨ་ནི་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད། སྐྱེ་བ་སྔ་ཕྱི་ཁས་མ་བླངས་ནས་འདི་ཁྱད་གང་མི་འདུག་ཚེ་འདི་ག་རང་ལ་ག་ཚད་ཀྱི་པའི་གཞན་ཕན་གྱི་བློ་ཡོད་བསྡད་པ། གཞན་ལ་ཕུགས་ཀྱི་ཕན་བདེ་སྒྲུབ་ཡག་གི་བློ་ཅིག་ཡོད་ན། སེམས་བཟང་པོ་ཅིག་ཡོད་ན། ཚེ་ག་ཚོད་རེད། སེམས་སྐྱིད་པ། བག་ཕེབས་པ། ཨོ། ཨེ་ནི། དེ་སྐྱེ་བ་སྔ་ཕྱི་ཁས་མ་བླངས་ནས་པའི་བསོད་ནམས་རང་བཞིན་གྱིས་འཕེལ་ཡོང་མཁན། ཨེ་ནི། ཅིག་གི་དེ་ག་ཚོད་རེད། གཞན་ལ་བརྟེན་ནས་སྡིག་པ་བསགས་བཞག་པ་དེ་ཚོ་རང་གི་ངང་གིས་ཕར་ཅིག་དག་འགྲོ་ཡག་ཅིག་གི། ཨོ། ཡིན་དུས་ཙང་ནས་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་དེ་དཔེ་ཡག་ཤོས་རེད་ཤག་རྒྱུ་འབྲས་མན་ངག་བདུན་ཟེར་དུས་ཙང་ནས་ཡང་ཅིག་གཞི་ནས་ཅིག་སྐྱེ་བ་སྔ་ཕྱི་སྒྲུབ་ཡག་དེ་ཚོ་གྲས་དེ་འབྲེལ་བ་ཞིག་སླེབས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཞིག་ཡིན་ན་ཡང་ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྒྱུ་མཚན་བཀོད་དགོས་མ་རེད། བྱས་ཙང་ཀ་ང་ཚོ་ཚན་རིག་པ་ཚོའི་ཐོག་ནས་ཡིན་ནའི་ད་ཅིག་སེམས་ལ་ཡ་ཅིག་ཞི་བདེ་དགོས་ན་བརྩེ་བའི་བློ་རེད་དང་། བརྩེ་བའི་བློ་ལ་ཡ་གོམས་པ་བསྟེན་ན་སེམས་ལ་ཞི་བདེ་ཡོང་གི་ཡོད་པ་ཅིག་ད་དེང་སང་ཚན་རིག་པ་ཚོས་དེ་ཁས་ལེན་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སྐྱེ་བ་སྔ་ཕྱི་གས་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ཡ་ཇི་ཙམ་གྱིས་ཅིག་གི་སེམས་བཟང་པོ་ཡོད་པ་བྱུང་ན་ཁོ་སྐྱིད་པ། སེམས་སྐྱིད་པའི་ཚོད་ཀྱིས་ཨེ་ནི་ལུས་བདེ་བ། ཨེ་ནི་ལུས་བདེ་བའི་ཚོད་ཀྱིས་དཔེར་ན་མགོའི་སྐྲ་དཀར་ཆ་བཞག་ནས་སྐྲ་ནག་པོ་ཨ་འདྲ་མང་པོ་འདུག་བསྡད་ཀྱི་འདུག་ག་གལ་ཏེ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། དེ་སྐྲ་ནག་པོ་དང་སྐྲ་དཀར་གཉིས་སྐབས་རེ་འཐབ་འཛིང་བྱེད་ཀྱི་འདུག་ཨེ་ནི་ཁོ་ཨ་འདི་སྐྲ་ནག་པོ་དེ་ཤུགས་ཆེ་རུ་ཅིག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་ཞེ་པོ་ཅིག་གི་སེམས་བག་ཕེབས་པོ་ཡོང་ཡ་ཅིག་གི་ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ནས། འོ་བོད་ཀྱི་བཀྲ་མི་ཤིས་པའི་གནས་ཚུལ་རུ་རང་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་སུ་འདྲ་བྱུང་བ་ཡིན་ན་ཡང་ལྷག་པར་དུ་ཡ་བརྩེ་བ་སྒོམ་ཡ། པའི་སྤྱོད་འཇུག་ནས་གསུང་ཡ་དེ་རེད། རང་གི་དགྲ་བོ་དེ་དགེ་བའི་བཤེས་གཉེན་མཆོག་རེད་ཟེར་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ད་ག་ནང་བཞིན་པའི་སྤྱོད་འཇུག་ནས་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། འཁོར་བ་ན་ཡང་བདེ་བ་མེད་ཟེར་གསུང་ཡ་དེ་དང་། ཨེ་ནི། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། དེ་འདྲའི་གི་ད་སེམས་བསྐྱེད་ནས་བློ་ལ་ཡང་བཟོ་ལྟ་རུ་ཆགས་ཡོང་དུས་ཙང་ནས། གཅིག་གིས་སྲུང་འཁོར་སྒོམ་ཡག་གི་བཟོ་འདྲ། གཅིག་གིས་གཏོར་རྒྱག་རྒྱག་ཡག་གི་བཟོ་འདྲ། དེ་འདྲའི་ག་གེ་འབྲེལ་བ་ཐུག་མི་འདུག་ག་ད། བདག་གཞན་མཉམ་བརྗེའི་བློ་སྦྱང་ཁོ་རའི་ཐོག་ནས་ཏུ་བསམ་བློ་བཏང་ཡོང་དུས་ཅིག་གནོད་བྱེད་ཀྱི་དགྲ་དང་བགེགས་ཟེར་ཅིག་ཁྱོན་ནས་བཤད་ཡ་མི་འདུག་ག་བྱས་ཙང་ཀ་གང་ལྟར་ཅིག་རང་གཅེས་འཛིན་ངོ་ཐོག་ཅིག་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་སྒོམ་དང་། བདག་གཞན་མཉམ་བརྗེའི་བློ་སྒོམ་དང་། ཨ་ནི་རང་དོན་འཕྲལ་དུ་ཡིན་ནའི་སེམས་སྐྱིད་པ། ཨ་ནི་སྡིག་པ་སྦྱང་ཡ། ཨ་ནི་ཚོགས་བསགས་ཡ། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་ཡ་ཅིག་གི་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ན་ཡང་། ཨེ་ནི། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་དེ་བསམ་བློ་བཏང་གི་ཡིན་ན། ཁོ་བློ་ལ་འཆར་བདེ་པོ། སྐྱེས་མ་ཐག་པའི། བུ་ཆུང་སྐྱེས་མ་ཐག་པའི་རིག་པ། རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིག་པ་ཡིན་པའི་ཕྱིར་ཟེར་བ་དེ་འདྲའི་གི་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཡ་གང་ཡང་མི་འདུག་ག། ཁོ་ཉིན་རེ་བཞིན་དུ་སེམས་བཟང་པོ་ཡོད་ན་སྐྱིད་པ། སེམས་ལ་ཅིག་བུ་གི་རང་གཅེས་འཛིན་གྱི་དབང་གིས་ཅིག་ང་ག་རེ་བྱེད་ཡོང་བསམ་པའི་དེ་འདྲའི་གི་དངངས་སྐྲག་ཅིག་བསྡད་པ་ཡིན་ན་སྐྱིད་པོ་ཡོད་མེད་བསྡད་པ་དེ་གསལ་པོ་ཞེ་དྲག་རེད་བ། འོ་དེ་འདྲ་རེད། ཡ། ད་next question. ཀྱི་མགོན་པོ་འོད་དཔག་མེད་ལྷ་ཡི་ཐུབ་པ་མཆོག་སྤྱན་དུ་འབུལ། དྲིན་ཅན་རྩ་བའི་བླ་མའི་སྐུ་མཆོད་པ། རྒྱལ་བ་ཡབ་སྲས་ཉིད་དུ་བྱོན་པ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་དང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བླ་མ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཐུགས་རྗེ་བླ་ན་མ་མཆིས་པའི་བྱམས་དང་སྙིང་རྗེའི་བདག་ཉིད་ཆེན་པོ། རྗེ་བཙུན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་ལ། སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། དེ་ཡང་གུས་མིང་བསྟན་འཛིན་ཚེ་བརྟན་གྱིས་བཀའ་འདྲི་ཞུ་རྒྱུ་ནི། སློབ་དཔོན་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བརྩམས་ཆོས་བྱང་ཆུབ་ལམ་སྒྲོན་གྱི་གཞུང་དེར། དང་པོ་ཕར་ཕྱིན་ཐེག་པའི་ལམ་གྱི་རིམ་པའི་རྣམ་གཞག་གསུངས་ནས། དེའི་རྗེས་སུ་གསང་སྔགས་ཀྱི་རིམ་པ་གསུངས་པའི། དེ་ལྟར་གསུངས་པའི་རྒྱུ་མཚན་གང་ལགས་གསལ་བྱེད་གནང་རྒྱུ། ད་འདིར་དངོས་ཡོད་གནས་ཚུལ་ཁོ་ར། དེ་དངོས་ཡོད་གནས་ཚུལ། ཐོག་མར་ད་ཕ་རོལ་ཏུ་ཕྱིན་པའི་ལམ་གྱི་ཅིག་བློ་སྦྱང་ཡ་དེ་ད་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་གི་དེ་གི་བི་གའི་གཞི་མ་རུ་ཡག་པོ་ཞིག་མེད་ན། ཨ་ནི་གསང་སྔགས་ཀྱི་ཉམས་ལེན་བྱེད་ཡག་གི་གཞི་རྩ་ཁོ་ར་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ཆོས་འཁོར་རིམ་པ་དང་པོ་བདེན་བཞིའི་ཆོས་འཁོར་གསུངས། དེ་ནས་ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་གསུངས། དེ་ནས་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨ་ནི་ཡུལ་ཅན་འོད་གསལ་གྱི་སྐོར་ཅིག་གསུངས་བྱས། དེ་ནས་ཕར་དུ་ཨ་ནི་སྔགས་ལ་ཡ་ཁྲིད་ཡ་ཅིག་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་དངོས་ཡོད་གནས་ཚུལ་ཁོ་ར། བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་རྣམ་མཁྱེན་གྱི་རྒྱུ་ལ་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དེ་རྩ་བ་བྱས། དེ་ནས་སྟོང་ཉིད་ཀྱི་ལྟ་བ་མེད་ན། ལྷ་སྒོམ་ཡ་ཁོ་ར་རེད་དང་ཨ་ནི་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ཡ་གི་ཨ་ནི་ཁོ་ཡོང་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་མེད་ན་སྔགས་ཀྱི་ལམ་ཉམས་ལེན་བྱེད་ཡག་གི་གཞི་རྩ་ཁོ་ར་ཡོད་མ་རེད། ས་དེ་འདྲ་ཡིན་དུས་ཨ་ནི་སྔགས་ལམ་གྱི་ད་ཟབ་གནད་རུ་པའི་ག་སོགས་རེད་པའི་ཟབ་གནད་གཙོ་བོ་རུ་དེ་ཨ་ནི་ཡུལ་ཅན་གྱི་འོད་གསལ་སྒང་ནས་གསུང་ཡག་དེ་སྔགས་ཀྱི་ཟབ་གནད་གཙོ་བོ་རེད་ཤག། བྱས་ཙང་ཀ་ཡུལ་ཅན་གྱི་འོད་གསལ་དེ་སྒོམ་པ་ལ་ཡ་སྔོན་ལ་ཡུལ་གྱི་འོད་གསལ་གནས་ལུགས་སྟོང་པ་ཉིད་དེ་ཡག་པོ་ཞིག་ཤེས་པ་ཞིག་མ་བྱུང་ན་རེད་དང་། ཨ་ནི་ཡུལ་ཅན་འོད་གསལ་བསམ་བློ་བཏང་ནས་འོད་གསལ་ང་ཚོ་བློ་ལ་ཡ་གང་ལྟར་ཨ་ནི་དེ་བདེན་པར་གྲུབ་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད། འོ་ད་དེ་སྔོན་ལ་འོད་གསལ་དེ་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཅིག་བློ་སྦྱངས་ནས། ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཨ་ནི་བསམ་བློ་བཏང་ན་སྔགས་ཀྱི་ཟབ་ཁྱད་ཐོན་ཡོང་གི་ཡོད་རེད། དེ་མེད་ན། སྟོང་ཉིད་ཀྱི་ལྟ་བ་མེད་ན་དེ་ཡོང་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་ད་བཤད་བསྡད་ཡ་དེ་རེད། ད་ག་རེ་ཟ། ད་དྲན་གྱི་མི་འདུག་ཨ་ནི། འོ་དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་འཁོར་གྱི་ཟེར་དེ་ཟབ་པ། ཟབ་པ་ཟེར་དེ་གི་བདེན་ཟབ་ཞི་དེ་གི་བདེན་བཞིའི་ཆོས་འཁོར་དེ་བྱས། སྤྲོས་བྲལ་ཟེར་དེ་གི་འཁོར་ལོ་བར་པའི་སྟོང་ཉིད་ཀྱི་ལྟ་བ་དེ་བྱས། འོད་གསལ་འདུས་མ་བྱས་ཟེར་དེ་གི་ཨེ་ནི་ཡུལ་ཅན་གྱི་འོད་གསལ། དེ་ཨེ་ནི་རང་བཞིན་མེད་པ། ཡུལ་ཅན་གྱི་འོད་གསལ་ད་ཕྲ་རགས་དེ་གི་དེ་ད་ཏོག་ཙམ་ཞིབ་ཚགས་པོར་བྱས་པ་ཡིན་ན། སྣང་བའི་རང་བཞིན་གྱི་རྟོག་པ་33། མཆེད་པའི་རང་བཞིན་གྱི་རྟོག་པ་40། ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ་བདུན་བྱས་ནས། དེ་འདྲའི་གི་རང་བཞིན་80་ཀུན་རྟོག་དེ་དེ་ཕར་འགག་ནས། དེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་ཨེ་ནི་སྣང་བ་མཆེད་པ་ཉེར་ཐོབ་འདུག་བྱས་ནས། ཨེ་ནི་ཉེར་ཐོབ་འོད་གསལ་དེ་གི་ཨེ་ནི་སྟོང་ཉིད་ག་སོགས་བོད་ཀྱིས་ངེས་པར་བྱས་ནས། ད་དེ་འདྲ་ཡིན་དུས་འཁོར་ལོ་བར་པ་ནས་གསུངས་པའི་ཤེར་ཕྱིན་དང་འཁོར་ལོ་ཐ་མ་ནས་གསུངས་པའི་ཡུལ་ཅན་གྱི་འོད་གསལ་གཉིས་པོ་དེ་ཨེ་ནི་ཕར་འདྲེས་ནས་འགྲོ་ཡག་གི། འོ་ད་འདི་འདྲ་གསུང་གི་འདུག་ག་གོ་ཡག་དེ་འདི་འདྲ་ཞིག་འདུག་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དེ་གི། འོ་དེ་འདྲ་ཡིན་དུས། དེ་འདྲ་བསམ་བློ་བཏང་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཀྱི་མདོ་ལམ་འདི་ཆ་ཚང་ཡོད་པ་བྱས། ཅིག་པཱ་ལི་གི་གཞུང་ནས་གསུངས་བཞག་པ་འདི་ཆ་ཚང་ཡོད་པ་བྱས། སོ་ཐར་གྱི་ཚུལ་ཁྲིམས་གཙོ་བོར་གྱུར་པའི་འདི་གི་ཉམས་ལེན་གཞི་མ་ཡོད་པ་བྱས། དེའི་སྒང་ལ་ཤེར་ཕྱིན་གྱི་གཞུང་ནས་གསུངས་བཞག་པའི་སྟོང་ཉིད་ཀྱི་སྐོར་འདི་ལོ་མང་པོ་ཨེ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་དང་མཛོད་འགྲེལ་ཨེ་ནི་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་མང་པོ་ལ་བལྟས། ཨེ་ནི་རྟགས་གསལ་བཏང་ནས། དེ་རྟགས་གསལ་གཏོང་ཡག་དེ་ཕྱྭ་པ་ཆོས་སེང་གིས་འོ་འདུག་གསར་གཏོད་གནང་ཡིན་པ་རེད། དཔེ་བཀའ་དྲིན་ཆེན་པོ་རེད་ཤག་ཐལ་ཕྱིར་ཟེར་ནས་ལབ་ཡག་དེ་གིས་དཔེ་སྒྲོ་འདོགས་ཆོད་ཡག་ལ་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད་ཤག་ད་པཱ་ལི་གི་གཞུང་ལ་བལྟས་མཁན་ཚོ་མི་དངོས་གནས་དྲང་གནས་ཀྱི་འདུལ་བའི་ཉམས་བཞེས་གཞི་གསུམ་གྱི་ཆོ་ག་དེ་ཚོ་འདྲ་ཧ་ལས་པ་ཡོད་རེད། རེད་དེ་ཡིན་ནའི་བོད་ཀྱི་རྟགས་གསལ་གཏོང་ཡག་ཡོད་མ་རེད་པ། ཚད་མའི་གཞུང་མི་འདུག་ག་ཟེར། ད་དེ་ང་རང་ཚོ་ད་ནཱ་ལེནྡྲའི་ད་མཁས་དབང་ཚོས་ཨ་ནི་ཚད་མའི་གཞུང་དེ་ཡི་དེ་གལ་ཆེན་པོ་བྱས་ནས་ད་བརྩམས་ཡོད་རེད། ཨེ་ནི་ང་རང་ཚོ་བོད་ལ་ཆ་བཞག་ན་ཨེ་ནི་ཆོས་རྒྱལ་ཨེ་ནི་ཁྲི་སྲོང་ལྡེ་བཙན་གྱི་ཁ་ཐུག་ལ་ཡ་རྒྱ་ནག་གི་ནང་པ་དེ་འདྲའི་ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་བྱས་ནས་རྒྱ་ནག་གི་ནང་པ་དེ་འདྲའི་བོད་ལ་ཕེབས་ཡོད་རེད། ས་ད་དེ་ཚོའི་གྲས་སྒོམ་གཙོ་བོ་བྱས་པ་མ་གཏོགས་ཅིག་གི་དཔྱད་པ་བྱེད་ཡག་དེ་ཞེ་དྲག་རང་ཐུགས་སྣང་གནང་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི་ཆོས་རྒྱལ་ཨེ་ནི་ག་ས་དེ། ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨེ་ནི་ཁོང་གིས་ད་ཅིག་རིགས་པས་དཔྱད་པ་བྱེད་ཡག་དེ་གལ་ཆེན་པོ་ཅིག་གཟིགས་ནས། ཨེ་ནི་རྒྱ་ནག་གི་སྒོམ་ཆེན་པ་འདི་འདྲ་ཡག་པོ་ཡག་པོ་འདི་འདྲ་ཡོད་རེད་དེ། ཡིན་ནའི་དེ་ཙམ་ལ་ཡ་ཅིག་ཆོག་ཤེས་མ་གནང་བྱས་བྱས། ཨེ་ནི་རྒྱ་གར་མཁས་པ་འདི་འདྲ་ད་དྲག་རོགས་སུ་ཡོད་ན་དགོངས་ནས་རྩད་གཅོད་གནང་པའི་ཁ་ཐུག་ལ་ཡ། ཨེ་ནི་དེ་དུས་མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ། འོ་ད་ནཱ་ལེནྡྲའི་མཁས་པ་སྐད་གྲགས་ཡོད་པ་ཆགས་བསྡད་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་ནས། ཨེ་ནི་མཁན་ཆེན་ཞི་བ་འཚོས་ལམ་སང་སྔགས་ཆོ་ག་འདྲ་སྐད་གསུངས་མི་འདུག་ག་ཅིག་མཁན་ཆེན་ཞི་བ་འཚོས་ཁོ་རང་གི་ཚད་མའི་གཞུང་ཅིག་མཛད་ཡོད་རེད། ད་ག་ནང་བཞིན་གྱི་དབུ་མའི་གཞུང་དེ་འདྲ་མཛད་ཡོད་རེད། བྱས་ནས་གང་ལྟར་དབུ་ཚད་ཀྱི་གཞུང་དེ་ཡི་དེ་གཙོ་བོ་བྱས་ནས་གསུངས་འདུག་ག་ཨེ་ནི་བོད་ལ་ཡ་ཕྱིས་སུ་ང་ཚོའི་བཤད་སྲོལ་རུ་ཁོ་ར་དབུ་མ་དང་ཚད་མ་གཉིས་པོ་དེ་འདྲེས་ཡོང་དུས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ལབ་པ་རེད། འོ་ད་དངོས་གནས་པའི་ཚད་མའི་གཞུང་ལ་སྦྱངས་ནས་རིགས་ལམ་གྱི་ཐོག་ནས་འདུག་བཤད་ཡག་ཅིག་ཨེ་ནི་དེའི་དོན་དག་དེ་ཨེ་ནི་དབུ་མའི་གཞུང་དང་འབྲེལ་ནས་ཨེ་ནི་དབུ་མའི་ལྟ་བ་དང་འབྲེལ་ནས་བདེན་འཛིན་ལ་ཡ་ཕ་གི་གཉེན་པོ་བསྟེན་ཡག་ཅིག་བཤད་ཡོང་དུས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ད་དངོས་གནས་པའི་གང་ལ་ཡིན་ནའི་ཕ་གི་ཞུམ་པ་མི་དགོས་པ་ཅིག་གིས་ ཐོགས་པ་མེད་པ་ཅིག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡ་ཅིག་ཚད་མའི་གཞུང་དེ་ཚོའི་གྲས་དེ་ཨ་ནི་དར་སོ་ཆེན་པོ་བྱས་བྱས། ད་གང་ལྟར་མཁན་ཆེན་ཞི་བ་འཚོ་དམིགས་བསལ་བཀའ་དྲིན་ཆེན་པོ་རེད་ཤག་བྱས་ཙང་ང་རང་ཚོས་དེ་ཨ་ནི་གསང་སྔགས་ཀྱི་ཉམས་ལེན་ཞེ་དྲག་གི་ནུས་པ་ཆེན་པོ་དང་མི་ཟབ་ཁྱད་ཡོད་རེད་དེ། ཡིན་ནའི་གསང་སྔགས་ཟབ་པ་མདོ་ལམ་གྱི་དྲིན་ཡིན་ཟེར་ནས་དེ་འདྲའི་གསུང་སྲོལ་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་ངེད་ལ་གསང་སྔགས་ཀྱི་གཞུང་ག་བ་ལ་ཡིན་ནའི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཞིག་ཡོང་གི་འདུག་ག་ས་ད་དེ་ལ་ཡ་ངེད་ལ་རང་བཞིན་དག་པ་ཟེར་ཡག་གི་ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་ནས་ཕལ་ཆེར་གང་ཟག་གི་བདག་མེད་རེད། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཙ་ནས་ཆོས་ཀྱི་བདག་མེད་རེད། འོ་དེ་ཚོའི་གྲས་དེ་བསམ་བློ་གོ་བ་ཅིག་དང་སེམས་ལ་ཡ་ཕ་གི་ག་ཟེར་རེད་ཚོར་བ་ཞིག་མེད་ན་ཨེ་ནི་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་དེ་ཡོང་ཐུབ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་དང་པོ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ཡག་པོ་ཅིག་ཐོས་བསམ་སྒོམ་གསུམ་བྱས་ནས་དཔེ་ཡག་པོ་ཅིག་ཕ་གི་ག་ཟེར་རེད། ཉམས་མྱོང་ཡོད་པ་དང་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས། ཨ་ནི་དེ་ནས་བསམ་བྱུང་གི་ཤེས་རབ་ཀྱིས། དེ་ནས་སྒོམ་བྱུང་གི་ཤེས་རབ་ཀྱིས་ག་ལ་གང་འཚམ་ཕ་གི་བཟོ་ལྟ་རུ་ཆགས་ནས་ཡོད་བསྡད་པ་ཅིག་ལ་ཨ་ནི་གསང་སྔགས་ཀྱི་ལམ་སྣོན་པ་བརྒྱབ་ནས་ཕྱིན་པ་ཡིན་ན་ཨ་ནི་ཁོ་ཏག་ཏག་ཕ་གི་ཟབ་རྒྱས་ཐོན་ཐུབ་ཡ་བྱུང་གི་ཡོད་རེད། གཞན། ང་རང་ཚོ་སྔགས་ཀྱི་ཆོ་ག་ཕལ་ཆེར་ལ་ཡ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་སྟོང་པ་ཉིད་དུ་གྱུར་ཟེར་ཅིག་གི་གང་ཡང་མེད་པར་བསམ་བཏང་པ་ཡིན་ན་ཡོང་ཡ་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གསང་སྔགས་ཀྱི་ལམ། ཕ་གི་ག་ཟེར་ཕ་གི་མིང་དོན་མཚུངས་པ་ཅིག་གི་ལམ་ཉམས་ལེན་ཡོང་བ་ལ་ཡ། ཨ་ནི་ཕ་རོལ་ཏུ་ཕྱིན་པའི་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་པའི་ག་ཟེར་རེད་མྱོང་བ་ཐོན་པ་ཅིག་གི་ཨ་ནི་དགོས་ཀྱི་ཡོད་རེད། ད་དེའི་གྲོགས་ལ་ཡ་ཨ་ནི་གསང་སྔགས་ཀྱི་ལམ་གྱི་ཁ་ཐུག་ནས་ཞི་གནས་ཀྱི་དམིགས་པ་དེ་སླེབས་ཡོང་གི་འདུག་ག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་འདུག་མཉམ་པར་བཞག་ནས། ཨེ་ནི། དེའི་སྟོང་ཉིད་ཀྱི་ལྟ་བ་དེ་དྲན་ནས་ལྷ་སྐུ་སྣང་ལ་རང་བཞིན་མེད་པ་བསམ་བློ་བཏང་ནས། འོ་ད་ཞི་ལྷག་གཉིས་པོ་དེ་འདུག་མཉམ་དུ་ལ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་འོ་ད་གང་ལྟར་ལམ་སྒྲོན་གྱི་གཞུང་ལ་ཡང་སྔོན་ལ་ཨེ་ནི་ཕར་ཕྱིན་གྱི་གཞུང་ལ་བལྟས། དེའི་གཞུག་གུ་དེ་གསང་སྔགས་ཀྱི་ལམ་ལ་སློབ་ཡ་ཟེར་མཁན་དེ་ཁོ་ར་དངོས་ཡོད་གནས་ཚུལ་ཁོ་ར་ད་ག་རེད། བྱས་ཙང་། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་མེད་ན་ཨེ་ནི་གསང་སྔགས་ཀྱི་ལམ་ཉམས་ལེན་ཡོང་ཡག་གི་ཁོ་རྨང་གཞི་རུ་ཁོ་ར་ཡོད་མ་རེད། ས་དེ་འདྲ་ཡིན་དུས་ཨེ་ནི་ད་གང་ལྟར་ལམ་སྒྲོན་ནས་གསུངས་བཞག་གི་ཐོག་མར་བྱང་ཆུབ་ཀྱི་སེམས་སྒོམ། དེ་ནས་ཞི་ལྷག་དེའི་གཞུག་གུ་ཨེ་ནི་སྔགས་ཀྱི་ལམ་ཉམས་ལེན་སྣོན་པ་བརྒྱབ་ནས་འགྲོ་གི་ཡིན་ན། ཁོ་དངོས་གནས་དྲང་གནས་གཞུང་ནས་བཤད་པ་ནང་བཞིན་གྱི་ཉམས་མྱོང་སྐྱེ་ཐུབ་ཡ་ཅིག་གི་དེ་འདྲ་ཡོང་ཡ་རེད་ཤག་འོ་ཡ། ད་next question. གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག Good morning, Your Holiness. My name is Kunga Gyalmo. I am from Lamdon Model Senior Secondary School, Ladakh. I study in 8th standard. My question is, in the book called Changchub Lamdon, it is written that བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། But normally, we say that for the benefit of all sentient beings, we should get enlightenment as ཞེས་གསུང་གི་ཡོད་རེད་བ། ཡིན་ན་སྤྱིར་བཏང་བྱས་ན་ཡང་འདི་གཅིག་གསུངས་པ་ནང་ན་ཡང་དཔེ་ཆ་གཞན་པ་དཔེར་ན་བླ་མ་མཆོད་པ་འདྲ་པོ་དེ་ཡིན་ན་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་ཉིད་པར་སངས་རྒྱས་གོ་འཕང་ཐོབ་པར་བྱ་གསུང་གི་འདུག་བ། བྱས་ཙང་དེ་གཉིས་མི་འགལ་བའི་བསམ་སྟངས་དེ་ག་འདྲས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་སྐྱེ་ཡག་ཁོ་ར་གཞན་དོན་སྒྲུབ་ཡག་གི་ཨ་ནི་སེམས་ཤུགས་ཆེན་པོ་ཞིག་སྐྱེ་ཡོང་དུས་ཙང་ནས་ད་གཞན་དོན་སྒྲུབ་པ་ལ་ད་གིན་ཞུས་པ་ནང་བཞིན་རེད། ཁམས་དང་མོས་པ་དེ་ཡིན་དེ་ཨ་ནི་ཇི་མ་ཇི་བཞིན་ ཤེས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་རྣམ་མཁྱེན་མ་ཐོབ་པར་གཞན་དོན་དཔྱིས་ཕྱིན་པ་སྒྲུབ་ཐུབ་ཡ་མི་འདུག་བསམ་པ་ཅིག་གི་བློ་ཞིག་སླེབས་ཀྱི་རེད་བ་ད། རེད་དང་། ད་དེ་འདྲ་ཡིན་དུས་ཙང་ནས། གཞན་དོན་སྒྲུབ་པའི་ཆ་རྐྱེན་ལ་རྣམ་མཁྱེན་དགོས་ཀྱི་ཡོད་པ་མཐོང་བ་མ་གཏོགས། སོ་སོ་གཅིག་པུ་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདི་གང་མགྱོགས་མགྱོགས་ཅིག་བྱུང་ན་བསམ་ནས་བསམ་བློ་འཁོར་ན། ཨེ་ནི་བོད་འདི་བྱང་ཆུབ་ཀྱི་སེམས་ཀྱི་ཕལ་ཆེར་འགལ་ཟླ་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་ཟེར་ཏེ། ང་རང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་ཤོག་ཟེར་ལབ་བཞག་ན། དེས་ཕན་གྱི་ཡོད་མ་རེད། ག་རེ་དང་། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ཡག་གི་རྒྱུ་རུ་ཁོ་ར་ཨེ་ནི་གཞན་དོན་དོན་གཉེར་གྱི་བློས་དྲངས། ཨེ་ནི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་པའི་ཨེ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ད་འདི་མེད་ན་ཨེ་ནི་ག་ད་གསང་སྔགས་ཀྱི་ལམ་ཉམས་ལེན་བྱེད་ཡག་གི་རྨང་གཞི་ཁོ་ར་གཏོར་རེད། དེ་འདྲ་ཡིན་དུས་བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་ཟེར་བ་དེ་འདི་རེད་ཤག་ང་རང་ཚོ་མང་པོ་ཅིག་གསང་སྔགས་ཀྱི་ཅིག་ཆོ་ག་དེ་འདྲ་བཏོན། ཅིག་གི་བསྐྱེད་རྫོགས་ཀྱི་ཉམས་ལེན་འདི་བྱེད་ག་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་བས་ང་རང་བས་མགྱོགས་པོ་བས་སངས་རྒྱས་ན་བསམ་པ་རེད། དེ་འདྲའི་བསམ་བློ་འཁོར་ན་ཁོ་ར་རྨང་གཞི་རུ་ཁོ་ར་ཚང་གི་མི་འདུག་ག་ས་དེ་འདྲ་ཡིན་དུས་བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་ཟེར་གསུང་ཡག་དེ་འདི་རེད་ཤག་ང་ཚོ་མང་པོ་ཅིག་གིས་ཅིག་རྣམ་མཁྱེན་སྒྲུབ་ཡག་གི་ཐབས་བྱ་དེ་ག་ས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཧ་ཅང་གི་དཔེ་ཟབ་པོ་བྱེད་འདུག་དེ་དེ་ང་རང་མགྱོགས་པོ་སངས་རྒྱས་ན་ཅིག་ང་རང་དཔེ་དབང་ཐང་ཆེན་པོ་བྱུང་ན། ང་རང་དཔེ་ཚེ་བསོད་རྒྱས་པོ་བྱུང་ན་བསམ་པ་རེད་པོ། དེ་འདྲ་གི་ཐོག་ནས་བསམ་བློ་འཁོར་ན་ཨེ་ནི་གསང་སྔགས་ཀྱི་ཆོས་གནད་སྨིན་འགྲོ་གི་ཡོད་མ་རེད། ཡོང་གི་ཡོད་མ་རེད། ད་ཆོས་ཆོས་སུ་སོང་བ་ཅིག་དགོས་ཀྱི་ཡོད་པ་ནང་བཞིན། གསང་སྔགས་ཀྱི་ཆོས་དེ་གསང་སྔགས་ཀྱི་ཆོས་སུ་སོང་བ་ཅིག་དགོས་ལ་ཡ་བྱང་ཆུབ་སེམས་མེད་ན་ཁྱོན་ནས་ཡོང་ཡ་ཡོད་མ་རེད། འོ་དེ་འདྲ་རེད། ཡ། ད་next། A very warm and pleasant good morning to His Holiness སྔ་དྲོ་བདེ་ལེགས། ཞིག་ཞུ་བ་ཞིག་དང་། ངའི་མིང་ལ་བསྟན་འཛིན་ཚེ་འཕེལ་ཡིན། ལམ་སྒྲོན་གྱི་སློབ་གྲྭ་ནས་ཡིན། ལམ་སྒྲོན་ནང་ལོགས་ལ་འདི་འདུག་བ། མཁའ་ལ་འཕུར་མི་ནུས། ཇི་ལྟར་འདབ་གཤོག་མ་རྒྱས་པའི་ཆ་ནས་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་པ་མིན། དཔེར་ན་ཆ་བཞག་ན་བྱ་འདྲ་བོ་ཅིག་ཡིན་ན་ནམ་མཁའ་ལ་འཕུར་ཡོང་དུས་འདབ་གཤོག་ཏག་ཏག་མེད་པ་ཡིན་ན། ཨ་ནི་འཕུར་ཐུབ་མ་རེད། དེ་ནང་ལྟར་ཨ་ནི་མངོན་ཤེས་ལ་སོགས་པའི་སྟོབས་དང་བྲལ་བ་ཡིན་ན་སེམས་ཅན་གྱི་དོན་བྱེད་ཐུབ་མ་རེད་གསུང་གི་འདུག་བ། བྱས་ཙང་དེ་ཡིན་དུས་ངའི་དྲི་བ་དེ། So my question is, why is it important to having a super knowledge power to work good for others? གཞན་ཕན་སྒྲུབ་པའི་དོན་དག་ལ་མངོན་ཤེས་ལ་སོགས་པའི་སྟོབས་དགོས་ཡ་དེ་ག་རེ་རེད། དེ་མེད་པ་ཡིན་ན་གཞན་དོན་ཡང་དག་པ་ཅིག་མ་ཡོང་བའི་རྒྱུ་མཚན་ག་རེ་རེད། ད་དེ་གཞན་དོན་སྒྲུབ་པ་ལ་ཡ་ཕ་གི་ཆོས་བཤད་སའི་སེམས་ཅན་གཞན་གྱི་ཅིག་ཁམས་དང་མོས་པ། ཨེ་ནི་ཏོག་ཙམ་ཅིག་སྡོམ་རིང་པོར་བརྩིས་པ་ཡིན་ན་ཁོ་བག་ལ་ཉལ་ག་འདྲ་ག་འདྲ་ཡོད་པ་དེ་དེ་ཅིག་ཤེས་པའི་ཐོག་ནས་ཨེ་ནི་ཁམས་དང་མོས་པ་འཚམས་པ་ཅིག་འདུག་ད་ཆོས་བཤད་ཅིག་གཞན་ཁོ་ཕ་གི་དཔེར་ན་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཨེ་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད། གང་ཡང་ཡོད་མ་རེད་ཟེར་ནས་ཨེ་ནི་དེ་གསུང་གི་ཡོད་རེད། གང་ཡང་ཡོད་མ་རེད་ཟེར་ནས་བཤད་བསྡད་མཁན་དེ་འདྲ་ཡོང་གི་འདུག་ག་འོ་ད་འདི་ཁོ་གང་ལྟར་ཅིག་ཁོ་ཕ་གི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་རོ་ཁོ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདི་ཡི་དེ་མ་པའི་ཞིབ་ཚགས་པོ་ཅིག་མ་ཤེས་དུས་ཨེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་དུས་ཙང་ནས་ད་འདི་ཨེ་ནི་ཧ་ལམ་ཧ་ལམ་པའི་མངོན་སུམ་ལ་བསྙོན་པའི་བཟོ་འདྲ་ཅིག་གཟུགས་ཟེར་ང་ཚོ་དེ་མཐོང་བསྡད་ཡག་ཅིག་ཡོད་རེད། ལག་པས་རེག་ཡག་ཅིག་ཡོད་རེད། དེ་ཨེ་ནི་རང་བཞིན་སྟོང་པ་ཉིད་རེད་ཟེར་ལབ་ན་ད་དཔེ་སྲིད་ཀྱི་མ་རེད་བསམ་བསམ་ཞིག་ཡིན་གྱི་འདུག་བ། སངས་རྒྱས་པའི་ཆོས་དེ་ཆད་ལྟ་རེད་ཟེར་ནས་དེ་འདྲ་བཤད་མཁན་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཕ་གི་པའི་ཆ་རྐྱེན་རུ་དེ་འཛོམས་པ་ཅིག་གིས་ཨེ་ནི་སེམས་ཅན་གྱི་ཁམས་དང་མོས་པ་ཤེས་པའི་ཐོག་ནས་བཅོམ་ལྡན་འདས་ཀྱིས་ཡིན་ནའི་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡང་ལམ་སང་པའི་ཤེར་ཕྱིན་གྱི་ཆོས་སྐོར་གསུངས་མི་འདུག་ག་སྔོན་ལ་ བདེན་བཞིའི་ཆོས་འཁོར་གསུམ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་དེ་དེ་མར་གསུངས། ཨེ་ནི། དེ་ནས་ཨེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། ད་དེ་ནས་ཏོག་ཙམ་ཕར་ཟབ་རུ་བཏང་པའི་ཁ་ཐུག་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས་ཨེ་ནི། པའི་ཤེར་ཕྱིན་གྱི་གཞུང་དང་མར་འདུག་འབྲེལ་ཡོང་གི་འདུག་ག་ས། སྡུག་བསྔལ་ཤེས་ཡ་ཡོད་མ་རེད། ཀུན་འབྱུང་སྤང་ཡ་ཡོད་མ་རེད་ཟེར་ཙང་ནི་ག་ཡིན་ན་ཟེར་ལབ་པ་ཡིན་ན། ད་བློ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་ཡོད་པ་ཅིག་གིས་གཞི་བཞག་བྱས་ནས་ཨེ་ནི། སྡུག་བསྔལ་ཤེས་པར་བྱ་དང་ཀུན་འབྱུང་སྤང་བར་བྱ་མེད་དེ་ངས་ད་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་གྱི་དེ་ཡི་དེ་གི་གོ་བ་དེ་སླེབས་ཡོང་གི་འདུག་ག་ས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ། སངས་རྒྱས་ནས་རིང་པོར་མི་ཐོགས་པར། སྔོན་ལ་ཞག་པོ་ག་ཚོད་ཡིན་ན་49་ཡིན་ན་གཅིག་རེད་ལ་ཆོས་གསུངས་ཡོད་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་འཁོར་བ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་བཅོམ་ལྡན་འདས་ཆོས་མ་གསུངས་པ་བྱས་ནས། བདུན་ཕྲག་ཁ་ཤས་བཞུགས་འདུག་བ། དེ་ནས་འོ་ན་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་འཁོར་ལྔ་སྡེ། ཨེ་ནི། ད་བཅོམ་ལྡན་འདས་ཁྱོད་རང་དེ་ལོ་དྲུག་དཀའ་སྤྱད་མཛད། ཞེ་པོ་ཅིག་གིས་ད་སྐུ་ལས་བསྐྱོན་པ་རེད། ད་ཁྱོད་རང་གི་ཅིག་ཉམས་རྟོགས་རེད་བ། ཉམས་མྱོང་ཡོད་པ་དེ་དེ་ད་མི་ལ་གསུང་རོགས་གནང་ཟེར་ནས་ཞུས། ཨེ་ནི། ཅིག་དེ་ང་རང་ཚོ་ཐུན་མོང་དུ་མེད་དེ་ངས་ལྷ་ཡི་དབང་པོ་བརྒྱ་བྱིན་དང་ཨེ་ནི། ཚངས་པ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཆོས་འཁོར་བསྐོར་རོགས་གནང་ཟེར་ནས་སྙན་སེང་ཞུས་ནས་ཨེ་ནི། ཤེར་ཕྱིན་གྱི་ཆོས་འཁོར་དེ་ཚོ་བྲིས་ཏེ། ཁ་སང་བདེན་བཞིའི་ཆོས་འཁོར་དེ་དེ་གསུངས། དེ་ནས་ཨེ་ནི། མངོན་པར་རྫོགས་པར་སངས་རྒྱས་མ་ཐག་ག་ཚོད་ད་སངས་རྒྱས་ནས་རིང་པོར་མི་ཐོགས་པར་སྔོན་ལ་བདེན་བཞི་གསུངས་པའི་ཁ་ཐུག་ལ། ཤེར་ཕྱིན་སྐོར་ག་གེ་གསུང་གི་མི་འདུག་ག་དེ་ནས་ཨེ་ནི་བྱ་རྒོད་ཕུང་རི་ལ་རིམ་པས་ཀྱི་ཕར་བཅོམ་ལྡན་འདས་ཀྱི་གདུལ་བྱ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་རུ་ག་ལ་གང་འཚམ་ཡོད་བསྡད་པ་ཆགས་ཡོང་དུས་ཨེ་ནི་བྱ་རྒོད་ཕུང་རི་ལ། བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་དེ་གསུངས་པ་ཡིན་པ་རེད། ད་འདི་གི་ད་གིན་ཞུས་པ་ནང་བཞིན་རེད། ཨེ་ནི། ཅིག་ཤེར་ཕྱིན་གྱི་གཞུང་གི་ཡུལ་གྱི་འོད་གསལ་ཇི་མ་ཇི་བཞིན་གཏན་ལ་ཕབ། ད་འདི་སྒོམ་བྱེད་ཀྱི་བློ། ཨེ་ནི་ལ་བློ་ཁ་སོགས་ཕྲ་རགས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ག་ད་འདི་ཡི་འདི་ཨེ་ནི། འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི། སེམས་རང་བཞིན་གྱིས་འོད་གསལ་བ་དང་། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ། འོ་དེ་ཚོའི་ནང་ལོགས་ལ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཅིག་གསུངས་ཡོང་གི་འདུག་ག་ཅི་ན་ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། བདེ་གཤེགས་པའི་སྙིང་པོའི་མདོ་ལྟ་བུ་རེད། འོ་ད་འདུག་ཟེར་ནས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ག་སོགས་རུ་ཕ་གི་ཕ་གི་བློ་གྲོས་ཀྱི་ནུས་པ་དང་བསྟུན་ནས་འདུག་གསུངས་འདུག་ག་ས་དེ་འདྲ་ཡིན་དུས། ད་དེ་འདྲས་ཀྱི་ཅིག་གི་ཞལ་འདོན་ད་འདི་འབྲི་ཤག་དེ་འདྲ་ཅིག་གི་ཨེ་ནི། བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་གདུལ་བྱའི་ཁམས་དང་བསྟུན་ནས་ཨེ་ནི་ཆོས་གསུངས་ཡོད་རེད། དེ་གྱིས་དེ་པའི་གཞན་སེམས་ཤེས་པའི་མངོན་ཤེས། འོ་དེ་འདྲས་ཀྱི་པའི་ལྐོག་གྱུར་ལ་ཐོགས་པ་མེད་དེ་ངེས་ཀྱི་མངོན་པར་ཤེས་པའི་ཨེ་ནི་ག་སོར་ད་མི་ཡོན་ཏན་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སེམས་ཅན་གྱི་ཁམས་དང་མོས་པ་འཚམས་པའི་འདུག་ཆོས་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཇི་ལྟར་འདབ་གཤོག་མ་རྒྱས་པའི་བྱ་ནི་མཁའ་ལ་འཕུར་མི་ནུས། དེ་འདྲ་ཡིན་དུས་སེམས་ཅན་གྱི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་ཡ་ཞིག་དགོས་ཀྱི་རེད། ད་འདིའི་ཆ་རྐྱེན་ལ་ཨེ་ནི་མངོན་ཤེས་ཡོད་ན། ཅིག་གཞན་སེམས་ཤེས་པའི་མངོན་ཤེས། ཨེ་ནི། ད་ག་ནང་བཞིན་གྱི་ཕ་གི་དེ་སྐྱེ་བ་སྔ་ཕྱིའི་བག་ཆགས་ག་འདྲ་ག་འདྲ་ཡོད་མེད་དེ་འདྲའི་གི་གནས་ཚུལ་ཤེས་ཡག་གི་དེ་ཡོད་པ་ཡིན་ན། ཨེ་ནི། པས། གཞན། ད་དེ་འདྲའི་སྔོན་གྱི་ལོ་རྒྱུས་དེ་འདྲ་ཡོད་རེད། ཅིག་གང་ལྟར་ཅིག་གི་ཕ་གི་ཁམས་དང་མོས་པ་དང་མ་རན་པ་ཅིག་གིས་ཨེ་ནི། བླ་མའི་ངོས་ནས་དཔེ་ཟབ་པོ་ཞིག་གསུངས་པ་ཡིན་ན་ཡང་ཁོ་ཕ་གི་ཏག་ཏག་མ་རན་པ་བྱས་ནས་ཨེ་ནི་ཆོས་ཀྱི་སྐུར་འདེབས་བྱེད་ཡག་སོགས་དེ་འདྲའི་གི་ཁོ་རྐྱེན་ལ་འགྲོ་ཡག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་ སེམས་ཅན་གྱི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་པ་ལ་ཡ་ཨེ་ནི་ཅིག་མངོན་ཤེས་ཀྱི། ད་ང་ཚོ་དེང་སང་མངོན་ཤེས་དེ་ཡོད་མ་རེད་དེ། ཡིན་ནའི་མོ་བརྒྱབ་བྱས། ད་མངོན་ཤེས་ཀྱི་ཚབ་རུ་དེ་མོ་བརྒྱབ་བྱས་ང་ཚོ་ལྟ་གི་ཡོད་རེད་པ། ད་ཅིག་བོད་ཀྱི་ཅིག་ཆོས་བཤད་མཁན་འདྲ་ཆོས་བཤད་རོགས་བྱེད་ཟེར་མཁན་དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་དེ་ཁམས་དང་མོས་པ་ཨེ་ནི་ད་མདོ་ལམ་ད་གནད་འགག་གི་ཡོད་མ་རེད། ད་སྔགས་སྐོར་འདྲ་ཡིན་པ་ཡིན་ན་ཨེ་ནི་སྔོན་ལ་མོ་རྒྱབ་བརྟག་དཔྱད་ཏན་ཏན་བྱས་ནས་ཨེ་ནི་བྱེད་ཡ་ཅིག་ང་ཚོ་བྱེད་ཀྱི་ཡོད་རེད་པ། ས་དེ་ཅི་དེ་དཔག་ཚོད་ཀྱི་ཁོ་མངོན་ཤེས་དེ་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆོས་བཤད་སའི་ཡུལ་དེ་གི་སྐོར་ཅིག་ཁམས་དང་མོས་པ་ཨེ་ནི་བག་ལ་ཉལ་དེ་ཚོ་གྲས་ཚ་བར་འཇུག་གི་ཡོད་མེད་ཨེ་ནི་མོ་རྒྱབ་བྱས་ཐག་བཅད་ཀྱི་ཡོད་རེད། འོ་དེ་འདྲ་རེད། ཡ། ད་དེ་ནས་next question. ལ་པདྨ་སྒྲོན་ཨིན་ལེ། ང་ཚོ་དེ་རིང་ངའི་ཀ་His Holiness ཏཱ་ལའི་བླ་མ་དྲི་བ་དྲི་ཅེས་སྐབས་ཐོབ་ཅེས་པ་ཐུགས་རྗེ་ཆེ། དེ་ནས་ངའི་དྲི་བ་ནི་ནང་པ་དང་ཡེ་ཤུ་དང་ཧིན་དུ་དང་དེ་བཞིན་ཆོས་ལུགས་གཞན་ཐམས་ཅད་ཀྱི་སྤྱོད་བཟང་པོ་ཀུན་བསྡུས་ནས་འཛམ་གླིང་གི་ཆོས་ལུགས་ ད་ཨོ། ངས་ནམ་རྒྱུན་གང་ལྟར་ཅིག་སེམས་བཟང་པོ་བྱེད་ཡ་ཅིག་སྐྱེ་བ་སྔ་ཕྱིའི་སྐོར་དང་། ཨོ་དེ་འདྲས་ཀྱི་ལས་རྒྱུ་འབྲས་དང་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་འདྲས་ཀྱི་སྟོང་ཉིད་ཀྱི་སྐོར་དེ་འདྲས་ཀྱི་རྙོག་དྲ་ཚ་པོ་མེད་པ་བྱས། གང་ལྟར་སེམས་པ་བཟང་པོ་བྱེད་ཡ་ཅིག་དེ་ཆོས་ལུགས་ཚང་མའི་ནང་ན་གསུང་གི་འདུག་ག་ནང་པ་རེད། ཡེ་ཤུ་རེད། ཧིན་དུ་རེད། ཨེ་ནི་ཁ་ཆེ་རེད། ཅིག་ཇུའུ་རེད། ཚང་མ་ལོག་གི་སེམས་བཟང་པོ་བྱེད་དགོས་རེད་ཅེས་ཚང་མས་གསུང་གི་འདུག་ག་བྱས་ཙང་ཆོས་ལུགས་མཐུན་སྒྲིལ་ཡོང་ཡག་གི་རྩ་བ་རུ་དེ་ཨེ་ནི་ཆོས་ལུགས་ཚང་མ་ལོག་གི་གཞན་ཕན་གྱི་བློ་བཟང་པོ་བྱེད་དགོས་རེད། མི་ལ་གནོད་པ་སྐྱེལ་གྱི་ཡོད་མ་རེད་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད་པ། གཞི་རྩ་དེའི་ཐོག་ནས་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་མཉམ་འབྲེལ་ཡོང་ཐུབ་ཡག་ཅིག་གི་དང་ལྟ་གྲུབ་མི་འདྲ་ཡོད་རེད། དཔེར་ན་ནང་པ་རང་གི་ནང་ལོགས་ལ་ཨེ་ནི་ཅིག་དཔེར་ན་ཐེག་ཆེན་རང་གི་ནང་ལོགས་ལ་ཆ་བཞག་ནཱ་ལེནྡྲའི་ཆོས་བརྒྱུད་རང་ལ་ཆ་བཞག་ནས་མདོ་སྡེ་པ། ཨེ་ནི་སེམས་ཙམ་པ། ཨེ་ནི་དབུ་མ་པ། དབུ་མ་པ་ལ་ཆ་བཞག་ནས་དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་བ་ཟེར་དེ་འདྲ་གི་ནང་གསེས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ག་བྱས་ཙང་ཀ་བྱས་ཙང་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་མང་པོ་ཡོང་གི་ཡོད་རེད། ད་ཡེ་ཤུ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་བཤད་ཀྱི་ཡོད་རེད། ད་ཧིན་དུ་ཆ་བཞག་ནས་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། འོ་ད་ཆོས་ལུགས་གཞན་དག་ཚོའི་ནང་ལོགས་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན། ཇེན་ཆ་བཞག་ན་འཇིག་རྟེན་བཀོད་པ་པོ་ཕལ་ཆེར་མི་འདོད་པ་རེད། བྱས་ཙང་ཀ་འོ་ད་ཨེ་ནི་ནང་པ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། འོ་དེ་འདྲ་ཡིན་དུས་ཆོས་ལུགས་ཚོས་ཆོས་ལུགས་མི་འདྲ་བ་ཚོས་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་བ་ཡོད་རེད་དེ། བསླབ་བྱ་གཅིག་གྱུར་གཅིག་གིས་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཕན་སེམས་བྱེད་དགོས་རེད། མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད་ཟེར་དེ་ཆོས་ལུགས་ཚང་མ་ལོག་གི་གཅིག་གྱུར་འདུག་ག་ས་དེ་འདྲ་ཡིན་དུས་ད་འཛམ་གླིང་གི་ཆོས་ལུགས་ཡོངས་རྫོགས་གཅིག་ཏུ་བཟོ་ཐུབ་ཡག་ད་ཁག་པོ་ཞིག་རེད། དེ་སོ་སོའི་ཆོས་ལུགས་སོ་སོ་བའི་ལོ་རྒྱུས་དང་ཡང་འབྲེལ་བ་ཡོད་རེད། ས་མི་རབས་མང་པོ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས་དེ་ད་ག་རང་བཞག་བཞག་ན་ཡག་ཤོས་རེད། དེའི་སྙིང་པོ་དེ་ཨེ་ནི་གཞན་ལ་འཚེ་བ་མ་བྱེད། ཨེ་ནི་གཞན་ལ་ཕན་པ་སྒྲུབ་ཟེར་ཡ་ཅིག་གཅིག་གྱུར་ཡིན་དུས་ཙང་ནས་དེའི་ཐོག་ནས་ང་རང་ཚང་མ་ལོག་པའི་གཅིག་སྒྲིལ་བྱེད་ཐུབ་ཡ་དང་གཅིག་གྱུར་བྱེད་ཐུབ་ཡ་ཅིག་ཡོང་ཡག་འདུག་དཔེར་ན་རྒྱ་གར་རང་ལ་ཆ་བཞག་ན་ད་ཆོས་ལུགས་ཧ་ལམ་པའི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ལ་ཡོད་བསྡད་པ་རེད། འོ་དེ་གྱིས་དེ་སོ་སོ་སོའི་ལྟ་གྲུབ་དེ་ཡིན་དེ་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ཏེ་འདུག་སེ་འགྲོ་བསྡད་ཡ་ཅིག་ཡིན་ནའི་ད་ཅིག་གཞན་ལ་འཚེ་བ་མི་བྱེད་ཡ་དང་གཞན་ལ་ཕན་པ་སྒྲུབ་ཡ་དེ་གྱིས་དེ་གཅིག་གྱུར་ཡིན་དུས་ཙང་ནས་འདུག་སེ་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་བ། རྒྱ་གར་ནང་གི་ཆོས་ལུགས་མང་པོ་ཞེ་པོ་ཞིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ནང་ལ་ཡོད་རེད། དེ་དེ་གཅིག་གིས་གཅིག་ལ་ཡ་མི་གུས་ཞབས་བྱས། Mutual respect འདུག་ཟེར་ནས་འགྲོ་བསྡད་ཀྱི་འདུག་ག་ང་རའི་ངོས་ནས་ཆ་བཞག་ནས་ང་ནང་པ་རེད། ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཡོད་རེད། རེད་དེ་ཡིན་ནའི་སེམས་པ་བཟང་པོ་བྱེད་དགོས་པ་དང་གཞན་ལ་ཕན་བདེ་སྒྲུབ་ཡ་ཟེར་མཁན་དེ་དེ་ ད་གཅིག་གྱུར་བྱས་ནས་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་འདྲ་མི་འདྲ་བོད་ཀྱི་ག་སོགས་བོད་ཀྱི་དབུ་ཁྲིད་དང་ད་ག་ནང་བཞིན་གྱི་མཁས་དབང་མང་པོ་ཞིག་ང་ཐུག་བསྡད་ཀྱི་ཡོད་རེད། གནད་འགག་ག་གེ་མི་འདུག་ག། ཚང་མ་ལོག་གི་འཚེ་བ་མ་བྱེད། གཞན་ལ་ཕན་བདེ་སྒྲུབ་ཟེར་ནས་ཚང་མས་གསུངས་བསྡད་ཀྱི་འདུག་ག། ཡག་པོ་འདུག་ག། ཨ་ནི་ལྟ་གྲུབ་མི་འདྲ་མི་འདྲ་ཡོད་པ། ནང་པ་རང་གི་ནང་ལོགས་ལ་མི་འདྲ་ཡོད་བསྡད་པ། འོ་དེ་འདྲ་རེད། དེ་གནས་ཚུལ་ཁག་ཁག་རེད། དེ་སེམས་ཅན་སྒེར་སྒེར་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་འགྲོ་དགོས་ཡ་ཅིག། སྤྱི་ཡོངས་ལ་གཅིག་གྱུར་ཡོད་བསྡད་པ་དེ་གཞན་ལ་འཚེ་བ་མི་བྱེད་ཡ། གཞན་ལ་ཕན་པ་སྒྲུབ་ཡ། འོ་དེ་རེད་ཤག། ཡ་ད་ག་ཐོ་བ། དྲི་བ། དྲིན་ཅན་རྩ་བའི་བླ་མ་མཁྱེན། འདི་ད་རིང་གི་དྲི་བ་མཐའ་མ་དེ་ཡིན། ཨ་ནི་ངེས་འབྱུང་གི་བསམ་པ་དེ་སྙིང་རྗེ་སྒོམ་པའི་རྒྱུར་ཇི་ལྟར་འགྱུར་ཚུལ་ཐུགས་དགོངས་གནང་བར་སྨོན། ད་སྙིང་རྗེ་ཟེར་ཡ་དེ་སྡུག་བསྔལ་གྱི་སྣང་བ་ལ་ཨ་ནི་མི་བཟོད་པའི་བློ་སྐྱེས་ནས། ད་དེ་བྲལ་བར་གྱུར་ན་བསམ་པར། དེ་ནས་བྲལ་བར་བདག་གིས་བྱའོ་ཟེར་ནས་སྙིང་སྟོབས་སྐྱེ་ཡ་ཅིག། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ། འོ་ད་དེའི་ཐོག་ནས་ཨ་ནི་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཡོང་དགོས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་གི་བསམ་པ་དེ་བའི་སྙིང་རྗེ་སྒོམ་པའི་རྒྱུར་འགྲོ་སྟངས་དེ་འདྲ་རེད་ཤག། འདུ་བྱེད་ཀྱི་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་བསམ་པར་བྱེད་ཀྱི། ད་གཙོ་བོ་འཕྲལ་སེལ་གྱི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཙམ་མ་ཡིན་པར་འདུ་བྱེད་ཀྱི་སྡུག་བསྔལ་བག་ཆགས་དང་བཅས་པ་སྦྱང་བསམ་པར་བྱེད་ཀྱི་བློ་སྐྱེ་ཡ་ལ་ཡ། ད་སྙིང་རྗེའི་བློ་དེ་ཨ་ནི་སླེབས་ཡོང་གི་ཡོད་རེད་བ། རེད་དང་། སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་ཟེར་ནས། འོ་ད་སྙིང་རྗེའི་བློ་དེ་འདུག་སེ་འགྲོ་གི་འདུག་ག། འོ་དེ་འདྲ་རེད་ཤག། དེ་ནས་ག་རེ་འདུག་ག། ད་རྫོགས་རེད། ཨོ། ཕལ་ཆེར་ད་ག་ཡིན་པ་འདྲ། ད་བྱས་ན་དེའི་འཕྲོས་དེ་ཡིན་ཏེ། ལམ་སྒྲོན་གྱི་འཕྲོས་དེ་ཡིན་ཏེ། དྲིན་ཅན་རྩ་བའི་བླ་མ་མཁྱེན། འདི་དེ་རིང་གི་དྲི་བ་མཐའ་མ་དེ་ཡིན། ཨ་ནི་ངོས་ཀྱི་དྲི་བ་མཐའ་མ་དེ་ཨ་ནི་བྱང་ཆུབ་ལམ་སྒྲོན་ལས། སོ་སོར་ཐར་པ་རིས་བདུན་གྱི། རྟག་ཏུ་སྡོམ་ཆེན་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན། གསུངས་པ་ནང་ལྟར་སོ་ཐར་གྱི་སྡོམ་པ་བྱང་སྡོམ་གྱི་རྟེན་ན་དགོས་སམ་མི་དགོས། ཨ་ནི་སོ་ཐར་གྱི་སྡོམ་ལྡན་གྱི་བྱང་སྡོམ་བླངས་ན་གནས་འགྱུར་རམ་མི་འགྱུར། དེའི་ཐོག་ལ་ཨ་ནི་གསལ་བྱེད་གནང་རྒྱུ་བཅས་བཀའ་མོལ་གསལ་བྱེད་གནང་རྒྱུ་བཅས་ཞུ་རྒྱུ་ཡིན། ད་སོ་ཐར་གྱི་སྡོམ་པ་ལ་ཡ་ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ཁྱིམ་པ་ཡིན་ནའི་ཅིག་དགེ་བསྙེན་གྱི་སྡོམ་པ་བླངས་བྱས། ད་དེའི་ཐོག་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བྱེད་ཀྱི་ཡིན་ན་ཁོ་ནུས་པ་ཆེ་ཡོང་བསྡད་ཡ་ཞིག་འདུག་ག། བྱས་ཙང་ཀ་སོ་སོ་ཐར་པའི་སྡོམ་པ་གཞི་མ་རུ་ག་གེ་མེད་པ་བྱས་བྱས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ནས་སྡོམ་པ་མི་སྐྱིད་པ་དེ་བཞག་ཨ་ཡིན་ཏེ། གང་ལྟར་ཨ་ནི་ཁོ་སོ་ཐར་གྱི་སྡོམ་པ་དེ་གིས་གང་ཡང་རུང་བ་ཞིག་གིས་ད་ག་སོགས་རེད་པའི་དགེ་བསྙེན་དང་ཨ་ནི་རབ་བྱུང་གི་ཁྱིམ་པ་དང་རབ་བྱུང་གི་སྡོམ་པ་གང་ཡང་རུང་བ་ཞིག་གིས་ཡོད་པའི་ཐོག་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་ཁོ་ནུས་པ་ཆེ་ཡོང་བསྡད་ཡ་ཞིག་གིས་འོ་དེ་འདྲ་རེད། ཡ་ཡ། འོ། སོ་ཐར་གྱི་སྡོམ་ལྡན་གྱི་བྱང་སྡོམ་བླངས་ན་སོ་ཐར་དེ་བྱང་སྡོམ་དུ་གནས་འགྱུར་ཡ་ཡོད་མ་རེད། ད་ཡིན་ནའི་ཁོ་ག་སོགས་རེད། ཉེས་སྤྱོད་སྡོམ་ཡག་དང་དེ་ཚོ་བྲལ་ཏེ་ཅིག་ཐུན་མོང་བའི་བཟོ་ཞིག་ཆགས་ཡོང་གི་རེད་པ། དེ་འདྲ་རེད་ཤག། དེ་སོ་ཐར་གྱི་བྱང་སྡོམ་དེ་ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་ཨ་ནི་བྱང་སྡོམ་ལ་ཡ་འགྱུར་དང་མ་འགྱུར་ཟེར་ཡ་དེ་ཡང་དེ་དང་པོ་སྡོམ་པ་བླངས་པའི་ཁ་ཐུག་ནས་སོ་ཐར་གྱི་སྡོམ་པ་དེ་མི་ག་སོགས་རེད། བསྙེན་རྫོགས་རབ་བྱུང་མཁན་པོ་དེ་འདྲ་གི་དྲུང་ནས་བླངས་པ་རེད་པ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་གསལ་བཏབ་ནས་སྡོམ་པ་བླང་གི་ཡོད་རེད། མ་གཞི་བླ་མའི་དྲུང་ནས་བླང་ཡག་ཡོང་གི་ཡོད་རེད་དེ། ཡིན་ནའི་ཁོ་ར་སྡོམ་པ་བླང་སྟངས་རྟེན་མང་པོ་ཅིག་གི་ཁྱད་པར་ཡོད་པ་ཡིན་དུས་ཙང་ནས་ད་སོ་ཐར་ཡོད། བྱང་སྡོམ་བླངས་ན་སོ་ཐར་དེ་བྱང་སྡོམ་དུ་གནས་འགྱུར་མི་འགྱུར་ཟེར་དེ་ཕལ་ཆེར་ང་ཚོ་གསུམ་ལྡན་ཟེར་གྱི་འདུག་ག། གསུམ་ལྡན་རིག་པ་འཛིན་པ། སོ་ཐར་གྱི་སྡོམ་པ། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ། དེའི་སྒང་ལ་སྔགས་ཀྱི་སྡོམ་པ། འདི་གསུམ་ཆར་ལ་ཡོད་བསྡད་པ་ཅིག་གིས་ཨེ་ནི་གསུམ་ལྡན་རིག་པ་འཛིན་པ་ཟེར་ང་ཚོ་བཤད་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་རེད་ཤག། ད་འགྲིག་སོང་། ཨོ་ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་བརྒྱན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཨོ་ཡ། ད་སང་ཉིན་མཇལ་ཆོག་ཞིག།